From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145། ས་ག་ཟླ་བོད་ཟླ་4་པའི་ཚེས་5་དང་། སྤྱི་ལོ་2018་ལོའི་ཟླ་བ་5་པའི་ཚེས་20་ཉིན་གྱི་ང་ཚོའི་སྔ་དྲོའི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། ད་རང་གི་ལས་རིམ་ཁོངས་སུ། I therefore proclaim that they are husband and wife. རྒྱ་ནག་གཞུང་གིས་སོག་རྫོང་གི་བོད་རིགས་གང་ཡིག་འཛིན་བཟུང་དོ་དམ་བྱས་ཡོད་པ། འཇིགས་སྐུལ་རིང་ལུགས་སྐོར་མཁས་པ་ཚོས་ཀྱིས་སི་ནེ་གལ་ལ་འཇིགས་སྐུལ་བ་གི་ཉེན་ཁ་ཆེན་པོ་ཡོད་པ་ངོས་འཛིན་བཟོ་བཞིན་ཡོད་པ། འདས་པའི་བོད་པའི་ལོ་རྒྱུས་ད་ཅིག་པར་རིས་ལམ་ནས་ངོ་སྤྲོད་ཞུ་ཐུབ་ཀྱི་ཡོད་རེད། དེ་ཚོ་ཁུངས་སྐྱེལ་ར་སྤྲོད་ཞུ་ཐུབ་ཡས་ཀྱི་ད་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དཔེར་ན་རིག་གནས་གསར་བརྗེ་སྐབས་ལ་རྒྱ་མི་སླེབས་ནས་བོད་ནང་གནས་སྟངས་ག་འདྲ་ཞིག་ད་ལྟའི་ཆ་ལ་བོད་ནང་གནས་སྟངས་ག་འདྲ། ལྷན་རྒྱས་ཚོས་གོང་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་གསར་འགྱུར་གྱི་རྗེས་སུ་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ད་དུང་སྔོན་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་རེད། སྔ་དྲོ་བདེ་ལེགས། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས། ང་ཚོའི་བོད་ཀྱི་རེས་གཟའ་ཉི་མའི་སྔ་དྲོ་འདིར་ཝ་ཤིང་ཊོན་ནས་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ལ། རྒྱ་ནག་གཞུང་དང་ཨ་མི་རི་ཀའི་གཞུང་གཉིས་ཀྱིས་བརྗོད་གསལ་ལ། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ། ཨ་རི་ལ་ཨ་སྒོར་དུང་ཕྱུར་བརྒྱ་ཕྲག་གི་གྱོང་ཁའི་བར་ཁྱད་དེ་གང་འཚམ་གྱིས་ཆུང་དུ་བཏང་དོན་ལ། ལས་དོན་སྤེལ་རྒྱུའི་ལས་རིམ་ཁག་ཅིག་གི་ཐད་རྒྱ་ནག་དང་ཨ་རིའི་བར་ལ་བསམ་ཚུལ་གཅིག་མཐུན་ཞིག་བྱུང་ཡོད་པ་བརྗོད་ཀྱི་འདུག་གཟའ་ཕུར་བུ་དང་པ་སངས་གཉིས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱ་ནག་གཞུང་གི་ཆེས་མཐོའི་འཐུས་མི་ཚོགས་པ་ཞིག་སླེབས་ཏེ། ཨ་རིའི་ཆེས་མཐོའི་འཐུས་མི་ཚོགས་པ་དང་ཚོགས་འདུ་འཚོགས་པའི་རྗེས་སུ། གཟའ་སྤེན་པར་གོང་གསལ་གྱི་གསལ་བསྒྲགས་དེ་བྱས་པ་དང་། རྒྱ་ནག་གཞུང་གིས་ཨ་རི་ནས་སོ་ནམ་པའི་ཐོན་སྐྱེད་དང་། བཟོ་ལས་ཀྱི་ནུས་ཤུགས་ཀྱི་དངོས་ཆས་ཐེ་བའི་ཨ་རིའི་ཐོན་སྐྱེད་དང་སྲི་ཞུ་རྒྱ་ནག་ལ་ནང་གཏོང་ཚོང་ལ་འཐེན་ཏེ། ཨ་རི་ནས་རྒྱ་ནག་གི་ནང་གཏོང་ཚོང་དོན་སྙིང་ལྡན་པ་ཞིག་གི་མང་དུ་གཏང་རྒྱུ་དམ་བཅའ་བྱས་འདུག་ཨ་རིའི་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོ་ནས་བསྒྲགས་གཏམ་ཅིག་སྤེལ་ཏེ། གོང་ཞུས་ཀྱི་གནད་དོན་དེ་དོན་ཐོག་སྐྱེལ་དོན་ལ་རིང་མིན་ཨ་མི་རི་ཀས་རྒྱ་ནག་ལ་སྐུ་ཚབ་ཚོགས་པ་ཞིག་བཏང་གནང་རྒྱུ་དང་། འོན་ཏེ་ཨ་རིའི་ཐོན་སྐྱེད་ཀྱི་བློ་གྲོས་སམ་རིག་པའི་ཐོབ་ཐང་སྲུང་སྐྱོབ་དེ་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་འདུག་ཨ་རིའི་ཕྱོགས་འགལ་སྲིད་དོན་ཚོགས་པ་Democrats་གི་གྲོས་ཚོགས་འཐུས་མི་Chuck Schumer་གྱིས་གསུངས་གསལ་ལ། དུས་ཡུན་ཐུང་ཐུང་ཞིག་གི་རིང་ལ་ཨ་རིའི་ཐོན་སྐྱེད་རྒྱ་ནག་གིས་ཉོས་པ་ཙམ་གྱིས། རྒྱ་ནག་གི་གཡོ་ཇུས་ཀྱི་འོག་ཏུ་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་རྒྱ་ནག་ལ་ཁེ་བཟང་དང་ཨ་རི་ལ་གྱོང་ཁ་བྱུང་པའི་བར་ཁྱད་ཀྱི་དཀའ་ངལ་དེ་སེལ་གྱི་མ་རེད་ཞེས་གསུངས་བཞག་ཨ་མི་རི་ཀའི་མངའ་སྡེ་Texas་གི་གྲོང་ཁྱེར་Santa Fe་གྲོང་མི་རྣམས་ནི་ས་གནས་ཀྱི་སློབ་གྲྭ་གཅིག་ཏུ་མེ་མདའ་རྒྱག་མཁན་གྱི་ལག་ཏུ་དགེ་ལས་ཁྱོན་10་དམར་གསོད་བྱུང་པའི་ཆག་སྒོ་དེར་གོམ་སྟབས་བྱས་ཏེ་འདུག་རྫོང་དེ་ནས་ཡིན་པའི་ཨ་རིའི་གྲོས་ཚོགས་འཐུས་མི་Randy Weber་གྱིས་གཟའ་སྤེན་པར་གསར་འགོད་པ་དང་ཚོགས་འདུ་གཅིག་གི་ཐོག་ལ་གསུངས་གསལ་ལ། ང་ཚོས་སྡུག་བསྔལ་འདི་མཉམ་དུ་མྱངས། ཕན་ཚུན་ལ་བྱམས་བརྩེ་བཅངས་ཏེ་ལྷན་དུ་དོན་དག་བཅད་དགོས་ཞེས་བརྗོད་འདུག་མངའ་སྡེ་Texas་གི་གཞུང་ཞབས་ཚོས་ལོ་ན་17་ཡིན་པ་མིང་ལ་Demetrius Pagodes་ཞེས་པ་སློབ་ཕྲུག་ཅིག་ངེས་པར་སྲོག་ཐོག་བཏང་ཆོག་པའི་མི་གསོད་ཁྲག་སྦྱོར་གྱི་ཉེས་འཛུགས་གཏན་འབེབས་བྱས་འདུག་གཞོན་ནུ་དེས་གཟའ་པ་སངས་ཀྱི་སྔ་དྲོའི་ཕྱག་ཚོད་8་པ་མ་ཟིན་ཙམ་གྱི་གོང་དུ་Santa Fe་སློབ་གྲྭ་དེར་མེ་མདའ་བརྒྱབ་པ་དང་། དོ་དམ་བྱས་པའི་གོང་ཞུས་ཀྱི་དོགས་གཞི་གཞོན་ནུ་དེའི་ཁྱིམ་དུ་འབར་རྫས་ལག་སོན་བྱུང་བ་མ་ཚད། སློབ་གྲྭའི་ཉེ་ཁུལ་གྱི་རླངས་འཁོར་གཅིག་གི་ནང་ལ་ཡང་འབར་རྫས་ལག་སོན་བྱུང་བ་Texas་མངའ་སྡེའི་སྲིད་སྐྱོང་Greg Abbott་གྱིས་གསུངས་བཞག་ད་དུང་སྲིད་སྐྱོང་གིས་གསུངས་གསལ་ལ། ཉེས་ཅན་གྱི་ཉེས་ཁག་ཡོད་པའི་གཞོན་ནུ་དེས་མི་གསོད་ཁྲག་སྦྱོར་གྱི་རྫས་དེར། མི་གསོད་ཁྲག་སྦྱོར་གྱི་རྗེས་དེར་རང་ཤི་བརྒྱབ་ལ་གསུངས་པ་དང་། འོན་ཏེ་རང་ཤི་བརྒྱབ་པའི་བློ་ཁོག་མེད་པ་དེ་རང་གིས་བརྗོད་པ་ཞིག་དང་། མེ་མདའ་གཉིས་བེད་སྤྱོད་བཏང་ཡོད་པ་དང་། གཉིས་ཀ་གཞོན་ནུ་དེའི་པ་ཕའི་མིང་གི་ཐོག་ལ་ཡོད་པ་དང་། ཕྲུ་གུས་མེ་མདའ་དེ་ཚོ་འཁྱེར་ཕྱིན་པ་པ་ཕས་ཧ་གོ་གི་ཡོད་མིན་ད་ལྟའི་ཆར་གསལ་ཁ་མི་འདུག་སློབ་ཕྲུག་དམར་གསོད་བྱུང་བའི་གྲས་ལ་པ་ཀི་སི་ཐན་ནས་སློབ་ཕྲུག་བརྗེ་ལེན་གྱི་ལས་རིམ་གྱི་འོག་ཏུ་སློབ་ཆུང་ལ་སླེབས་པ་ས་བི་ཀ་ཤེག་ཞེས་པའི་བུ་མོ་ཆུང་ཆུང་ཅིག་གྲོངས་འདུག་དགེ་རྒན་གཅིག་ཀྱང་བསད་པ་དང་། ཨ་རིའི་གྲོས་ཚོགས་འོག་མའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་ཡིས་མེ་མདའི་ཉེན་ཚབས་དེ་འདྲ་འགོག་ཐབས་ལ་མྱུར་དུ་ཛ་དྲག་གི་བཀོད་འདོམས་དགོས་པ་གསུངས་འདུག་གྲོས་ཚོགས་གོང་མའི་ཚོགས་གཙོ་ཕོལ་རཱན་གྱིས་ཁྲིམས་འཆར་བསྐྱར་བཅོས་བྱས་པ་རྣམས་མྱུར་དུ་གཏན་འབེབས་དགོས་པ་གསུངས་འདུག་སྲིད་འཛིན་ཁྲོམ་གྱིས་མེ་མཚོན་དེ་ཞེད་སྣང་ཅན་ཞེས་འགྲེལ་བརྗོད་གནང་སྟེ། རང་དང་གཞན་ལ་ཉེན་ཚབས་ཅན་ཚོའི་ལག་ཏུ་མེ་མདའ་མེད་པ་བཟོ་རྒྱུ་དམ་བཅའ་བསྒྲགས་གནང་འདུག། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁྱུ་པ་རུ་ཁ་ས་གཟའ་སྤེན་པ་ནས་དེ་རིང་གཟའ་ཉི་མའི་བར་ཉི་མ་གཉིས་ཀྱི་རིང་ལ་རྒྱལ་ཡོངས་ལ་གཞུང་འབྲེལ་གྱི་མྱ་ངན་ཞིག་གནང་སྟེ། གནམ་གྲུའི་བརྡབ་སྐྱོན་འོག་མི་107་རྐྱེན་ལམ་དུ་སོང་བ་ཚོ་ལ་རྗེས་དྲན་དང་མྱ་ངན་ཞུ་གི་འདུག། སྲོག་སྐྱོན་ལས་ཐར་བ་བུད་མེད་གསུམ་ཡོད་པ་རྣམས་སྨན་ཁང་དུ་སྨན་བཅོས་ལ་འདུག། བརྡབ་སྐྱོན་དེ་གཟའ་པ་སངས་ཀྱི་ཉིན་གནམ་གྲུ་དེ་ཧ་ཝ་ན་ནས་ཤར་རྒྱུད་ཧོལ་གོན་ཞེས་པར་འཕུར་སྐྱོད་ལ་འགོ་བཙུགས་མ་ཐག་བརྡབས་འདུག། གནམ་གྲུ་དེ་རང་ལོ་39་ཙམ་སོང་བ་ཞིག་དང་། དེའི་ནང་ལ་འགྲུལ་པ་105་དང་ལས་བྱེད་དྲུག་ཡོད་པའི་སྐབས་ལ་བརྡབ་སྐྱོན་བྱུང་འདུག། ཨ་རིའི་གླིང་ཕྲན་མངའ་སྡེ་ཧ་ཝཱི་གི་མེ་རི་ཁེ་ལ་ཝེ་ནས་རྡོ་ཞུན་ཁོག་མ་བརྒྱུགས་ནས་གྲོང་མི་ཁྱིམ་ཚང་40་སྐོར་མཐའ་བསྐོར་བའི་རྫོང་དང་ཨ་རིའི་རྒྱལ་ཁབ་ཀྱི་ཉེན་སྲུང་དཔུང་སྡེས་ཐད་འཕུར་གནམ་གྲུ་བཏང་ནས་མི་ཉུང་མཐར་བཞི་བསྐྱབས་འདུག། མེ་རི་དེ་གཟའ་ཕུར་བུའི་ཉིན་འཐོར་རྒྱུ་འགོ་བཙུགས་ནས་བར་སྣང་ལ་གོ་ཐལ་གཏོར་ཞིང་། མེ་རི་དེ་ནས་རྡོ་ཞུན་ཁོག་མ་ཆུ་ཚོད་ལ་མི་ཊར་366་ཙམ་གྱི་མགྱོགས་ཚད་ལ་རྒྱུག་པ་དང་། མེ་རི་དེ་འཕྱུར་རྒྱུའི་རྟགས་བསྟན་ནས་ཟླ་བ་གཅིག་ཙམ་སོང་ཡོད་པ་རེད། རྫོང་གི་ལས་བྱེད་ཚོས་གཟབ་ནན་གནང་སྟེ་གཡས་གཡོན་གྱི་ཁྱིམ་ཚང་ཚོ་ལ་ཉེན་གཡོལ་ལ་སྤོས་དགོས་པ་སྐུལ་མ་གནང་བཞིན་འདུག། ཨི་རག་གི་རྒྱལ་ཡོངས་འོས་བསྡུའི་འོས་ཤོག་རྣམས་གྲངས་བཤེར་བསྐྱར་དུ་དགོས་པ་དང་། དེ་ཡང་འཕྲུལ་ཆས་ཀྱི་མིན་པར་མིའི་ལག་པས་དངོས་སུ་གྲངས་བཤེར་དགོས་པའི་དགོས་འདུན་གྱི་འབོད་སྒྲ་ཆེ་རུ་སོང་པའི་སྐབས་འདིར། རྒྱལ་ཁབ་དེའི་རང་དབང་ཅན་གྱི་འོས་བསྡུ་ལྷན་ཚོགས་ཀྱི་འཐུས་ཚབ་ལ་མིའི་ལག་པས་འོས་ཤོག་དངོས་སུ་གྲངས་བཤེར་བྱས་ན། ད་ལམ་གསར་དུ་ངོ་སྤྲོད་བྱས་པའི་གློག་ཆས་ཀྱི་འོས་བསྡུའི་བཀོད་འདོམས་དེ་གོ་མ་ཆོད་པའི་རྣམ་པ་བྱུང་ཉེན་ཞིག་ཡོད་པ། འདི་ག་རླུང་འཕྲིན་ཁང་གིས་འོས་བསྡུ་ལྷན་ཚོགས་དེའི་ཁོངས་མི་སེད་ཁ་ཁི་ལ་བཀའ་འདྲི་གནང་པའི་དུས་ལ་ཤེས་རྟོགས་བྱུང་འདུག། འདས་པའི་གཟའ་སྤེན་པ་སྟེ་ཕྱི་ཟླ་5་པའི་ཕྱི་ཚེས་12་ཀྱི་ཉིན་མོར་ཨི་རག་ཏུ་གྲོས་ཚོགས་འཐུས་མི་འོས་འདེམས་ཞུ་དོན་གྱི་རྒྱལ་ཡོངས་འོས་བསྡུ་བསྐྱངས་པ་དེ་ནི། ཕྱི་ལོ་2014་ལོར་རྒྱལ་ཁབ་དེའི་ཆ་ཤས་མང་པོར་ཁ་ཆེའི་རྒྱལ་ཁམས་ཟེར་བའི་ཐལ་སྤྱོད་ཚོགས་ཁག་ལངས་ནས། རྒྱལ་ཁབ་དེར་བརྡབ་གསིག་བྱུང་བ་ནས་རྒྱལ་ཡོངས་ཀྱི་འོས་བསྡུ་དང་པོ་དེ་ཆགས་ཀྱི་འདུག། ཨབ་གྷ་ནི་སི་ཐན་གྱི་ཤར་རྒྱུད་གྲོང་སྡེ་ཇ་ལ་ལ་བཱད་རུ་ཁིར་ཀེད་རྩེད་ཁང་ཅིག་ཏུ་སྤོ་ལོའི་རྩེད་འགྲན་བྱུང་བཞིན་པའི་སྐབས་ལ་གཟའ་པ་སངས་ཀྱི་མཚན་མོ་འབར་གས་མི་འདྲ་བ་གསུམ་ཙམ་བྱུང་སྟེ་མི་ཉུང་མཐར་བརྒྱད་ལ་སྲོག་སྐྱོན་དང་40་ལྷག་ལ་རྨས་སྐྱོན་བྱུང་བ་དེ་སུས་གནོད་པ་བསྐྱལ་ཡིན་མིན་ད་ལྟ་ཤེས་རྟོགས་མི་འདུག། དབྱིན་ཇིའི་རྒྱལ་རྒྱུད་ཀྱི་ཁྲི་ལ་རྗེས་འཛིན་པ་ཨང་ཀི་དྲུག་པ་ཆགས་པ་རྒྱལ་སྲས་ཧེ་རི་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་མེ་གན་མར་ཀལ་གཉིས་ཀྱིས་དབྱིན་ཇི་གཉིས་ནི་ཡེ་ཤུའི་ལྷ་ཁང་ནས་ཁྱོ་ཤུག་ལ་གཏན་འབེབས་དང་གསལ་བསྒྲགས་གནང་ཟིན་པ་རེད། གཟའ་སྤེན་པར་གནམ་སྔོ་དིང་དིང་ཞིག་གི་འོག་ཏུ་དབྱིན་ཇིའི་རྒྱལ་རྒྱུད་ཀྱི་བརྗིད་ཆགས་ལྡན་པའི་ཁྱིམ་གཞིས་ཀྱི་མཁར་རྫོང་ཆེན་མོ་ཝིན་སར་གྱི་ལྷ་ཁང་ཅིག་ཏུ་དབྱིན་ཇིའི་རྒྱལ་མོའི་སྲས་ཆཱལ་སི་གིས་བག་མ་མར་ཀལ་ཡེ་ཤུའི་ལུགས་བཞིན་ཚོམས་ཆེན་གྱི་དཀྱིལ་ལམ་ནས་གདན་འདྲེན་ཞུས་གནང་ཞིང་། རྒྱལ་མོ་སྟེང་ཤལ་ཐེ་བའི་སྐུ་མགྲོན་རྣམས་ཀྱི་སྐུ་མདུན་ལ་ཁེན་བྷ་རི་མཁན་ཆེན་ཇ་སི་ཊིན་ཝེལ་པི་གིས་ཆོ་ག་བསྐྱངས་པའི་འོག་དགུང་ལོ་33་ལ་ཕེབས་པ་རྒྱལ་སྲས་ཧེ་རི་དང་དགུང་ལོ་36་ལ་ཕེབས་པ་མེ་གན་མར་ཀལ་གཉིས་ནི་ཕན་ཚུན་གཉེན་སྒྲིག་གི་རྟེན་འབྲེལ་དང་དམ་བཅའ་གནང་ཡོད་པ་རེད། རྒྱལ་སྲས་ཧེ་རི་ནི་དབྱིན་ཇིའི་རྒྱལ་མོའི་སྲས་ཆཱལ་སི་གི་སྲས་གཉིས་ནས་ཆུང་བ་དེ་ཡིན་པ་དང་། ད་ཆ་མེ་གན་མར་ཀལ་ལ་དབྱིན་ཇིའི་རྒྱལ་བློན་གྱི་ལུགས་ལ་གུས་ཞབས་ཀྱིས་བོས་པའི་Her Royal Highness ཞེས་ཞུ་དགོས་པར་གྱུར་ཡོད་ལ། ཁོང་གི་མཚན་གནས་དེ་སག་སེགས་ཀྱི་Duchess འམ་Duchess of Sussex ཞེས་ཞུ་དགོས་པ་རེད། Duchess ནི་དབྱིན་ཇིའི་རྒྱལ་རྒྱུད་ཀྱི་ཆེས་མཐོའི་གཙོ་དྲག་གི་ལྕམ་གྱི་མཚན་གནས་ཡིན་པ་དང་། ཁོང་གི་ཡབ་ནི་སྐུ་གཟུགས་བདེ་མིན་གྱི་གཉེན་སྒྲིག་རྟེན་འབྲེལ་ལ་ཕེབས་ཐུབ་མེད་ཀྱང་། ཡབ་དེ་བཞུགས་ས་རྒྱལ་ཁབ་མེག་སི་ཀོ་རུ་གསར་འགོད་པ་ལ་ཡབ་དེ་དགའ་སྤྲོ་ཅི་ཆེ་སྐོར་གསུངས་འདུག། སྐུ་མགྲོན་600་སྐོར་དང་མི་མང་2500་སྐོར་གདན་འདྲེན་ཞུས་པའི་སྟེང་ལ་མི་ཁྲི་ཚོ་ཁ་ཤས་ཀྱིས་མཁར་རྫོང་ཝིན་སར་གྱི་གཡས་གཡོན་ལ་ལྟད་མོ་དང་དགའ་སྟོན་ལ་བཅར་འདུག། ཨ་རིའི་དབྱིན་ཡུལ་གྱི་གཞུང་ཚབ་ཝུ་ཌི་ཇོན་སོན་གྱིས་ཊུའི་ཊར་ཐོག་ཨ་རི་བ་ཡོངས་ཀྱི་ཚབ་ཞུས་ནས་རྒྱལ་སྲས་ཧེ་རི་དང་མེ་གན་མར་ཀལ་ལ་བདེ་ཞིང་སྐྱིད་པའི་སྨོན་འདུན་གྱི་འཚམས་འདྲི་གནང་ཡོད་པ་རེད། ནམ་རྒྱུན་ཡུ་རོབ་ཀྱི་སྐུ་དྲག་གི་གཟིམ་ཤག་གི་མི་སྣ་རིགས་ལ་འཁྲུངས་ས་སྐྱོན་སྲོལ་ཡོད་པའི་དབྱིན་ཇིའི་རྒྱལ་རྒྱུད་ཀྱི་ད་རེས་གཉེན་སྒྲིག་འདི་ནི་གནའ་རབས་ཅན་གྱི་རྒྱལ་རྒྱུད་དེ་དེང་རབས་ཀྱི་དུས་དང་བསྟུན་ནས་མདུན་ལ་བསྐྱོད་པའི་མཚོན་དོན་ཞིག་ཀྱང་ཆགས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་8་ཉིན་བོད་ཤར་ཕྱོགས་སོག་རྫོང་ཁྲིན་ཏུའུ་ཤང་གི་རང་ལོ་50་ལ་སླེབས་པ་གང་ཡི་ཟེར་བའི་བོད་མི་ཞིག་འཛིན་བཟུང་གིས་བཙན་ཁྲིད་བྱས་ནས་ད་ལྟ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཁོང་གི་ནང་མི་དང་སྤུན་ཉེ་རྣམས་ཀྱིས་ཁོང་གི་སྐོར་ལ་གནས་ཚུལ་གང་ཡང་ཤེས་ཀྱི་མེད་ལུགས་ཀྱི་གནས་ཚུལ་ཐོན་གྱི་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། ཉེ་དུས་ཟླ་བ་འདིའི་ཚེས་16་གི་ཉིན། ཨོ་སི་ཀྲེ་ལི་ཡ་ནང་ལ་བཞུགས་མཁན་བོད་རིགས་དཀོན་མཆོག་ཚེ་དབང་ལགས་ཀྱིས། གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་8་ཀྱི་ཉིན། སོག་རྫོང་གི་ཁྲི་རྡོ་ཤང་ནས་ཡིན་པ་རང་ལོ་50་ང་གྲངས་ཡིན་པ་གང་ཡི་ཟེར་བའི་བོད་མི་ཞིག་འཛིན་བཟུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཁོང་གི་ནང་མི་དང་སྤུན་ཉེ་དུ་དང་ཡུལ་མི་རྣམས་ཀྱིས་ཁོང་གི་སྐོར་ལ་གནས་ཚུལ་གང་ཡང་ཤེས་ཀྱི་མེད་པ་རེད། གནས་ཚུལ་མཁོ་སྤྲོད་པ་དཀོན་མཆོག་ཚེ་དབང་ལགས་ཀྱིས་མུ་མཐུད་དུ་གསུངས་པ་ལྟར་བྱས་པ་ཡིན་ན། ཉེ་དུས་ཕྱི་ཟླ་5་པའི་ཚེས་8་ཀྱི་སྔ་དྲོ། རྒྱ་ནག་གི་ཉེན་རྟོག་མི་སྣ་ཁག་ཅིག་ཡོང་སྟེ། གང་ཡིའི་ཁྱིམ་དུ་སྔོག་བཤེར་བྱས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཔེ་དེབ་ཁག་ཅིག་དང་དུས་འཁོར་དབང་ཆེན་སྐོར་གྱི་འོད་སྡེར་སི་ཌི་བཅས་ཐོན་ཡོད་སྟབས། རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་དངོས་ཆས་དེ་དག་འཕྲོག་པ་དང་། རང་ལོ་50་ང་གྲངས་ཡིན་པའི་ཕ་རྒན་གང་ཡི་ཡང་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་པ་དང་། དཔེ་དེབ་དང་འོད་སྡེར་སི་ཌི་དེ་དག་ཁོ་བོའི་ཁྱིམ་དུ་ཡོད་པ་རྒྱ་ནག་གཞུང་གིས་ཇི་ལྟར་ཤེས་རྟོགས་བྱུང་ཡོད་སྐོར་ད་ལྟ་ཤེས་རྟོགས་ཐུབ་ཀྱི་མེད་པ་དང་། བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་དཔེ་དེབ་བརྙན་པར་གྱི་རིགས་ཉར་ཚགས་བྱ་རྒྱུར་རྒྱ་ནག་གཞུང་གིས་དམ་དྲག་ནན་པོ་བྱེད་ཀྱི་ཡོད་པ་ལྟར། རྒྱ་གཞུང་གི་ཉེན་རྟོག་པ་ཚོས་གང་ཡི་འཛིན་བཟུང་དོ་དམ་གྱིས་བཙན་ཁྲིད་བྱས་ཡོད་འདུག་ལར་ནས་རྒྱ་ནག་གཞུང་གིས་གང་ཡིའི་ཁྱིམ་ཚང་ནང་ལ་ནམ་ཞག་རྒྱུན་ལྡན་དུ་དོགས་གཞི་ཆེན་པོ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་དེ་སྔོན་ཡང་ཐེངས་ཁ་ཤས་ཕ་རྒན་གང་ཡི་ཉེན་རྟོག་པའི་ལས་ཁུངས་ལ་སྐད་བཏང་སྟེ་དྲི་རྩད་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་དང་། དྲི་རྩད་དེ་ཚོ་བྱས་པའི་རྗེས་ལ་ཁོ་པར་གློད་གྲོལ་བཏང་ཡོད་འདུག་རྒྱ་ནག་གཞུང་གིས་གང་ཡིའི་ཁྱིམ་ཚང་ལ་མི་གཞན་དང་མི་འདྲ་བའི་བློ་དོགས་ཆེ་བ་བྱེད་ཀྱི་ཡོད་པ་ལྟར། དེའི་གོང་དུ་གང་ཡིའི་བུ་བསྟན་འཛིན་དང་ཆོས་གྲགས་གཉིས་ཀྱང་སྔ་རྗེས་རིམ་པར་འཛིན་བཟུང་བཀག་ཉར་བྱས་པའི་རྗེས་ལ་ཕྱིས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་ཞིབ་འཇུག་པས་གསུངས་དོན་ལ། རྒྱ་ནག་གཞུང་གིས་ཤིན་ཅང་གི་ཆོས་ལུགས་དད་མོས་དང་། དེ་མིན་མི་རིགས་ཀྱི་གནད་དོན་ལ་བརྟེན་ནས་ཤིན་ཅང་གི་མི་ས་ཡ་1་ཙམ་ཞིག་རྒྱ་ནག་སྲིད་གཞུང་གིས་བཙུགས་པའི་སློབ་གསོའི་བསྟི་གནས་ལ་བཙན་ཤེད་བྱས་ཡོད་པས། ཞིབ་འཇུག་པས་ཡུ་གུར་མི་རིགས་ཀྱི་མདུན་དུ་མི་རིགས་ཆག་འཇིག་གི་ཉེན་ཁའི་ནང་གནས་པའི་ཉེན་བརྡ་བཏང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། བརྒྱུད་རིམ་ནང་ཤིན་ཅང་གི་གནད་དོན་ལ་ཞིབ་འཇུག་གནང་མཁན་ཨ་མི་རི་ཀའི་ལོ་ཡོ་ལ་གཙུག་ལག་སློབ་གྲྭ་ཆེན་མོའི་ལོ་རྒྱུས་སྡེ་ཚན་གྱི་དགེ་རྒན་ཆེན་མོའི་ལས་རོགས་རན་ཐམ་གྱིས་ཟླ་བ་5་པའི་ཚེས་4་ཉིན་ཝ་ཤིང་ཏོན་ལ་འཚོགས་པའི་ཞིབ་འཇུག་གི་ཚོགས་འདུ་ཞིག་གི་ཐོག་གསུངས་དོན། ང་ཚོར་གྲངས་ཚད་ངེས་གཏན་ཐོབ་པ་ལས་མཐོང་བ་ནི། ཡུ་གུར་གྱི་མི་འབོར་ནང་ནས་བརྒྱ་ཆ་5་ནས་10འི་བར་གྱི་ཡུ་གུར་མི་རིགས་དེ་དག་སློབ་གསོའི་ལྟེ་གནས་ལ་སློབ་གསོ་དང་ལེན་བྱེད་པར་འགྲོ་དགོས་པ་དེ་དག་ཡིན་པས། དེར་བརྟེན་དེའི་ཐོག་ནས་དེའི་མི་འབོར་དེ་ཁྲི་50་ནས་ཁྲི་100་བར་ཡིན་པའི་གསལ་སྟོན་གནང་བཞག། ཤིན་ཅང་གི་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། མི་དེ་དག་ནི་ཐད་སྐྱོད་ལ་སློབ་གསོ་སྤྲོད་རྒྱུའི་ལྟེ་གནས་ལ་སྐྱེལ་དགོས་པ་དེ་དག་ཡིན་པ་བཤད་ཡོད་ལ། སློབ་གསོ་སྤྲོད་ཡུལ་ས་གནས་ནི་སློབ་གྲྭ་དང་ཡང་ན་གཞུང་གིས་ཆེད་འཛུགས་བྱས་པའི་ལྟེ་གནས་ཁང་ལ་ཡིན་པ་རེད། སློབ་གསོ་སྤྲོད་ཡུལ་ལྟེ་གནས་ཀྱི་ཆ་རྐྱེན་ཧ་ཅང་ཞན་པ་དང་། སློབ་གསོ་སྤྲོད་ཡུལ་ལ་དོ་དམ་བྱས་པའི་མི་དེ་དག་ལ་རྒྱུན་དུ་ནས་བརྙས་བཅོས་དང་མནར་གཅོད་ཕོག་གི་ཡོད་པ་རེད། ཡང་དགེ་རྒན་ཆེན་མོ་ལས་རོགས་རན་ཐམ་ནས་གསུངས་དོན། ཤིན་ཅང་གི་ས་ཁུལ་ཁ་ཤས་ལ་མི་འཛིན་བཟུང་བྱེད་པའི་སྐབས། མི་འཛིན་བཟུང་བྱེད་པའི་ཆ་རྐྱེན་ལ་སླེབས་མེད་ཀྱང་། རྒྱུ་མཚན་ཆེད་བཟོ་བྱས་ནས་མི་འཇུ་བཟུང་བྱེད་ཀྱི་ཡོད་པའི་གསལ་སྟོན་གནང་འདུག། ད་དུང་ཁོང་ནས་གསུངས་དོན། མི་ཁ་ཤས་ཐ་མག་བཅད་པའི་རྒྱུ་མཚན་དང་། ཡང་མི་ཁ་ཤས་ཁྲོམ་ལམ་ཐོག་ནས་མིང་ཐོ་ནག་པོའི་ནང་འཁོད་པའི་མིས་ཁ་པར་བཏང་བ་ལེན་པ་དང་། ཡང་མི་ཁ་ཤས་ཕྱིའི་རྒྱལ་ཁབ་ཀྱི་མི་དང་འབྲེལ་བ་ཡོད་པ། ཡང་མི་ཁ་ཤས་ནས་ཕྱི་རྒྱལ་ལ་འགྲོ་འདོད་ཡོད་པ་བཤད་པའི་གནད་དོན། ཡང་མི་ཁ་ཤས་ནས་སོ་སོའི་བུ་ཕྲུག་ལ་ཕྱི་རྒྱལ་ལ་ཕྱིན་ནས་ལས་ཀ་འཚོལ་དགོས་པའི་སྐུལ་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་སློབ་གསོའི་བསྟི་གནས་ལ་དོ་དམ་བྱས་པ་དེ་འདྲ་ཡིན་པའི་གསལ་སྟོན་གནང་འདུག། ཤིན་ཅང་ནང་སློབ་གསོའི་བསྟི་གནས་ལ་འགྲོ་མྱོང་མེད་པའི་ཁྱིམ་ཚང་གཉིས་ཡས་མེད་པ་དང་། ཁྱིམ་ཚང་གཅིག་གི་ནང་མི་ཁ་ཤས་དང་ཐ་ན་མི་བཅུ་གྲངས་སློབ་གསོའི་བསྟི་གནས་ལ་བསྐྱལ་ཡོད་པ་ཤ་སྟག་རེད། ད་དུང་རན་ཐམ་ནས་གསུངས་དོན། ཁྱིམ་ཚང་ནང་གི་ཕ་མ་དང་མི་རྒན་པ་སློབ་གསོའི་བསྟི་གནས་ལ་བསྐྱལ་སྟབས། ཕ་མ་མེད་པའི་ཕྲུ་གུ་ཧ་ཅང་མང་པོ་ཡོད་པས། དྭ་ཕྲུག་ཁང་དེ་དག་ནང་དྭ་ཕྲུག་ཧ་ཅང་མང་པོ་ཡོད་པས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་འགྲེལ་བརྗོད་གནང་བཞག། ཨ་མི་རི་ཀའི་རྒྱལ་ཁབ་དམངས་གཙོ་ཐེབས་རྩ་ལྷན་ཚོགས་ཀྱི་དེ་སྔའི་ཚོགས་གཙོ་ལུ་ཝི་ས་གྷི་རི་པི་ཡིས་གསུངས་དོན། སློབ་གསོའི་བསྟི་གནས་ལ་བསྐྱལ་མྱོང་ཡོད་པའི་ཧ་ས་ཀའི་སྐྱེས་པ་གཅིག་ནས་རྗེས་ལ་ཕྱི་ཕྱོགས་ལ་བཤད་དོན། སློབ་གསོའི་བསྟི་གནས་ཀྱི་དོ་དམ་པས་སློབ་གསོ་བྱེད་ཡུལ་ལ་ཁ་ཆེའི་ཆོས་བྱེད་རྒྱུ་མེད་ཞེས་སློབ་གསོ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པའི་གསལ་སྟོན་གནང་བཞག། ཡང་སྐུ་ཞབས་ལུ་ཝི་ས་གྷིབ་ཡིས་གསུངས་དོན། དེར་བརྟེན་སློབ་གསོའི་བསྟི་གནས་ཀྱི་དམིགས་ཡུལ་ནི་ཁ་ཆེའི་ངོ་བོ་དེ་མེད་པ་བཟོ་རྒྱུ་དེ་རེད། དེ་འདྲའི་རྣོ་ངར་ཆེ་བའི་བརྡ་དོན་དེའི་ཐོག་ནས་སྲིད་ཇུས་ཁ་ཤས་ཀྱི་མཚོན་རྟགས་ཤིག་དང་ཉུང་ཤོས་ལ་ཡང་དེ་ནི་འགོ་ཚུགས་ཤིག་ཡིན་པ་དང་སྲིད་ཇུས་དེ་ཁ་གསལ་མེད་ཀྱང་། འོན་ཀྱང་དམིགས་ཡུལ་ནི་ཡུ་གུར་གྱི་མི་རིགས་དེ་རྩ་མེད་བཟོ་རྒྱུའི་ཆེད་དུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་དཔོན་རིགས་ནས་རྒྱ་ནག་གིས་ཤིན་ཅང་ནང་ཁྲིམས་ཀྱི་ཕྱི་ལ་དོ་དམ་བྱེད་རྒྱུའི་བྱེད་སྟངས་དེར་ཐུགས་འཚབ་ཆེན་པོ་གནང་གི་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་གྱི་ཕྱི་སྲིད་དྲུང་ཆེའི་ཕྱག་རོགས་གཞོན་པ་ལུའི་ས་སི་ཀྲོམ་ཡིས། འདི་ལོའི་ཟླ་བ་4པའི་ཚེས་18ཉིན་གསུངས་དོན། རྒྱ་ནག་དབང་འཛིན་པས་ཤིན་ཅང་ནང་ཡུ་གུར་གྱི་མི་ཁྲི་ཕྲག་མང་པོ་དོ་དམ་བྱས་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ཡང་ལུའི་ས་སི་ཀྲོམ་ནས་གསུངས་དོན། སློབ་གསོའི་ལྟེ་གནས་ཟེར་བ་དེ་དག་གི་དོན་དངོས་ལ་ལྟ་སྐབས་ཧང་སང་དགོས་པ་ཞིག་ཡིན་པས། ཁོང་ནས་རྒྱ་ནག་སྲིད་གཞུང་ལ་སྔར་བས་ཁ་གསལ་ལག་བསྟར་དགོས་པ་དང་། སྔར་བས་འགན་འཁུར་གྱི་ལམ་ལུགས་ལག་བསྟར་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབྱིན་ཇིའི་རྒྱལ་སྲས་ཧེ་རི་དང་། ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་མེ་གྷན་མར་ཁལ་གཉིས་བར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ལོན་ཌོན་ནང་ད་རེས་འཁྲུངས་ས་བསྐྱོན་ཡོད་པའི་སྐོར་ལ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། དབྱིན་ཇིའི་ཁྲི་འཛིན་རྒྱལ་སྲས་ཅཱལ་མཆོག་གི་སྲས་གཞོན་པ། རྒྱལ་སྲས་ཧེ་རི་ཡིས་དེ་རིང་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཕྱི་རོལ་གྱི་གྲོང་ཁྱེར་ཝིན་སོར་གྱི་ཀེན་སིང་ཊོན་ཕོ་བྲང་གི་ནང་ལ་ཨ་མི་རི་ཀའི་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་མེ་གན་མར་ཀལ་དང་ལྷན་དུ་འཁྲུངས་ས་བསྐྱོན་བཞག་དེ་རིང་གི་རྟེན་འབྲེལ་མཛད་སྒོའི་སར། རྒྱལ་སྲས་ཧེ་རི་དང་མེ་གན་མར་ཀལ་གཉིས་དང་། ཐད་ཀར་འབྲེལ་བ་ཡོད་པའི་སྐུ་མགྲོན་600ཙམ་མགྲོན་འབོད་གནང་ཡོད་པ་དང་། ཕོ་བྲང་གི་ཕྱི་རོལ་གྱི་མདུན་ཐང་དུ་མི་མང་2500ཙམ་མགྲོན་འབོད་གནང་ཡོད་པའི་ཐོག་ལ། གྲོང་ཁྱེར་ཝིན་སོར་གྱི་སྲང་ལམ་ཁག་ཏུ་མི་མང་ཁྲི་ཕྲག་མང་པོ་འདུ་འཛོམས་བྱས་ཏེ། དགའ་སྤྲོའི་བྲོ་འཁྲབ་པ་དང་སྐྱིད་པའི་གླུ་ལེན་པ་དང་། ད་ག་ནང་བཞིན་དབྱིན་ཇིའི་རྒྱལ་པོའི་ལམ་སྲོལ་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཚོས་ཟ་ཁང་དང་ཆང་ཁང་སོགས་ཀྱི་ནང་ལ་འདུ་འཛོམས་བྱས་ཏེ། ཁོང་གཉིས་ཀྱིས་འཁྲུངས་སའི་རྟེན་འབྲེལ་གྱི་དགའ་སྟོན་ལ་སྲུང་བརྩི་ཞུས་འདུག་མེ་གན་མར་ཀེལ་གྱི་པཱ་ལགས་ཀྱི་སྙིང་ལ་ད་རེས་ཉེ་དུས་གཤག་བཅོས་གནང་སྟེ་ཁོང་སྐུ་གཟུགས་བདེ་མིན་གྱི་རྐྱེན་པས། མེ་གན་མར་ཀེལ་སེན་ཇོར་ཇེས་ཡེ་ཤུའི་མཆོད་ཁང་ལ་སྣེ་ཁྲིད་གནང་མཁན་དེ་དབྱིན་ཇིའི་ཁྲི་འཛིན་རྒྱལ་སྲས་ཅཱལ་མཆོག་རང་གིས་གནང་བཞག་མཛད་སྒོའི་སར་དབྱིན་ཇིའི་ཆོས་དཔོན་ལྟེ་བས་ཁོང་གཉིས་ཀྱིས་སྐྱིད་སྡུག་ག་འདྲ་ཞིག་ལ་ཐུག་ཀྱང་མི་ཚེ་མཉམ་དུ་སྐྱེལ་གནང་རྒྱུའི་དབུ་ནག་བཞེས་སུ་བཅུག་ཡོད་འདུག I, Harry, take you, Meghan, To be my wife. To be my wife. I, Meghan, take you, Harry, To be my husband. To be my husband. Meghan, I give you this ring. As a sign of our marriage. As a sign of our marriage. With my body, I honor you. With my body, I honor you. All that I am, I give to you. All that I am, I give to you. Harry, I give you this ring. As a sign of our marriage. As a sign of our marriage. I therefore proclaim that they are husband and wife. རྟེན་འབྲེལ་མཛད་སྒོ་དེའི་སར་ཡེ་ཤུའི་ཆོས་དཔོན་གྱིས་ཁོང་གཉིས་ད་ཆ་བཟའ་ཟླ་ཡིན་པའི་གསལ་བསྒྲགས་གནང་བ་དང་། དབྱིན་ཇིའི་བཙུན་མོ་ཨེ་ལི་ཛ་བེད་མཆོག་གིས་རྒྱལ་སྲས་ཧེ་རི་དང་མེ་གན་གཉིས་ཀྱི་འཁྲུངས་ས་བསྐྱོན་པ་དེར་ཐུགས་མཉེས་པོ་བྱུང་སྟེ། རྒྱལ་སྲས་ཧེ་རི་ལ་དབྱིན་ཇིའི་མངའ་སྡེ་སུ་སེག་སི་གི་ཌིའུག་དང་མར་ཀེལ་ལ་སུ་སེག་སི་གི་ཌ་ཆེས་ཀྱི་མཚན་གནས་ཕུལ་བཞག་ད་རེས་ཀྱི་རྟེན་འབྲེལ་མཛད་སྒོའི་སར་མཉམ་ཞུགས་གནང་མཁན་གྱི་གྲས་ལ་ཡོངས་གྲགས་ཆེ་བའི་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་མཁས་པ་ཇོརྗ་ཀླུ་ནི་སྟངས་དཔྱལ་གཉིས་དང་། ཨ་མི་རི་ཀའི་བརྙན་འཕྲིན་གྱི་གཙོ་སྐྱོང་བ་ཨོ་པ་ར་ཝིན་ཧྥེ་རེ། ད་ག་ནང་བཞིན་ཊེ་ནིས་རྩེད་མོ་རྩེ་མཁན་ཡོངས་གྲགས་ཅན་སི་རི་ན་ཝི་ལི་ཡམ་སོགས་ཡོད་འདུག་འཁྲུངས་སའི་རྟེན་འབྲེལ་མཛད་སྒོ་དེ་དག་དེ་རིང་ཨ་མི་རི་ཀའི་བརྙན་འཕྲིན་CNN་དང་། MSNBC་སོགས་ཀྱིས་ཨ་མི་རི་ཀའི་ནང་ལ་ཐད་ཀར་རྒྱང་སྲིང་བྱས་སོང་བ་དང་། འཛམ་གླིང་གི་ས་ཕྱོགས་གང་ས་ནས་མི་མང་ས་ཡ་མང་པོས་ཁོང་གཉིས་ཀྱི་རྟེན་འབྲེལ་མཛད་སྒོ་དེ་བཞིན་བརྙན་འཕྲིན་གྱི་བརྒྱུད་ནས་བལྟས་ཡོད་པའི་གནས་ཚུལ་ཐོན་གྱི་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་ཧྥེ་རི་ཁའི་ཡུལ་གྲུ་སེ་ནེ་གྷལ་གྱི་མི་མང་ཚོས་གཞུང་ནས་ཁ་ཆེའི་རྒྱལ་ཁམས་ཀྱི་ཆེད་ས་གནས་བསྟན་སྲུང་དམག་སྒྲིག་འཛུགས་ཀྱི་བྱེད་མཁན་ཡིན་པའི་ནག་འཛུགས་ཕོག་ས་མི་གྲངས་31་ཁྲིམས་བཤེར་བྱེད་བཞིན་པ་དེར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། ཁྲིམས་ཁང་གི་ཁྲིམས་ཐག་ཟླ་བ་6པའི་ཟླ་མགོ་ལ་བཅད་ཚར་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སོ་ཧྥི་ཡ་ཁྲིས་ཊན་གྱིས་ཌ་ཀ་ནས་བཏང་བའི་གནས་ཚུལ་དེ་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2015་ལོ་གི་ཟླ་བ་7པ་གི་ཚེས་7་ཉིན་མོ་ངོ་དེབ་ནང་གནས་ཚུལ་ཅིག་སྤེལ་ཡོད་པ་དེ་སེ་ནེ་གལ་གཞུང་གི་ དོ་སྣང་བཟོ་དགོས་པ་ཞིག་ཡིན་ཟིག་རེད། ངོ་དེབ་ནང་ལི་བྷི་ཡ་ནང་གི་ཁ་ཆེ་གི་རྒྱལ་ཁབ་ཟེར་བའི་དྲག་སྤྱོད་སྒྲིག་འཛུགས་ལ་དམག་རོགས་འགྲོ་ས་ལ་སོགས་འདོན་མཁན་སེ་ནེ་གལ་གྱི་བསྟན་སྲུང་དམག་ཚོ་ལ་ཆེ་བསྟོད་དང་གུས་འདུད་ཡོད་ཡོད་རེད། གཞུང་འབྲེལ་བརྙན་ལེན་ཞིབ་འཇུག་བཟོ་བ་ངོ་དེབ་ཐོག་གནས་ཚུལ་སྤེལ་མཁན་དེ་ཕྱི་ལོ་2012་ལོ་ལ་ཌུ་བེལ་གྲོང་ནང་གི་བྱང་ཚ་ཁང་ལ་རྒོལ་རྡུང་གཏོང་མཁན་ཡིན་ཟེར་དཔའ་གཏམ་བཤད་མཁན་མ་ཊར་ཌོ་ཁན་ཟེར་བ་དེ་རེད་ཡོད་རེད། བརྙན་འདི་གཞུང་གི་དོགས་པ་བཟོ་བ་མཚོན་ཚོད་བ་ཡིན་བ་ཅིག་རེད་ཡོད་རེད། ངོ་དེབ་ཐོག་གནས་ཚུལ་སྤེལ་མཁན་གྱི་ཕོ་ལི་སི་ཡང་ཤི་བ་དང་གཞུང་གི་གནད་དོན་དེ་ལ་ཞིབ་འཇུག་བཟོ་འགོ་བཙུགས་ཟིན་རེད། སེ་ནེ་གལ་གྱི་གསང་བ་བརྙན་ལེན་ཞིབ་འཇུག་བཟོ་འགོ་བཙུགས་པ་ལོ་གཉིས་ནང་ས་གནས་ལ་ཁ་ཆེ་རྒྱལ་ཁབ་ཀྱི་སྒྲིག་འཛུགས་བཙུགས་ཨུ་ཐུག་བཏང་མཁན་ཁག་ཅིག་ཡོད་པ་ཤེས་རྟོགས་བྱུང་གི། གཞུང་གིས་ཁ་ཆེ་གི་རྒྱལ་ཁམས་ཀྱི་སྒྲིག་འཛུགས་བཙུགས་རྒྱུ་ལྐོག་རྔན་བཤམས་མཁན་དང་འཇིགས་སྐུལ་བྱ་སྤྱོད་སྤེལ་མཁན་དང་ལྐོག་ནས་དངུལ་བརྗེ་ལེན་རྒྱག་མཁན་ཡིན་པ་དོགས་པ་བཟོ་བ་མྱི་31་ལ་ཁྲིམས་ས་ལ་ནག་བཙུགས་གི། ས་གནས་ཀྱི་གསར་ཤོག་སྙན་གྲགས་ཆེ་བ་གྲས་ཡིན་པ་ཌ་ཀར་རེ་ཏུ་གི་གསར་འགོད་པ་ཨབ་དུ་སི་སི་གིས་ཧྥ་རན་སི་སྐད་ལ། Des gens ont été jugés pour terrorisme, mais la différence avec le procès de l'imam Ndao, c'est que la connexion ཁོ་གིས་སེ་ནེ་གལ་ནང་འཇིགས་སྐུལ་རིང་ལུགས་ཡིན་པ་ནག་བཙུགས་པ་ཁྲིམས་བཤེར་ཟེར་བའི་གནས་ཚུལ་ཡོད་པ་རེད་དེ། དེའི་རྩིས་ལ་འཇིགས་སྐུལ་བྱ་སྤྱོད་དང་འབྲེལ་བའི་མྱི་མང་པོ་ལ་ནག་བཙུགས་པའི་གནས་ཚུལ་བྱུང་བ་ཐེངས་མ་དང་པོ་དེ་རེད་ཟེར་བཞིན་ཡོད་རེད། མྱི་མང་པོ་ལ་ཁྲིམས་བཤེར་བཟོ་བཞིན་ཡོད་པ་དེ་སྐོར་ས་ཁུལ་ཁག་གི་ཤོག་ལེབ་དང་པོ་ཐོག་གནས་ཚུལ་སྤེལ་དགོས་པའི་གནས་ཚུལ་ཡང་ཡང་ཐོན་ཡོད་རེད། དོ་སྣང་བཟོ་ས་གཏེར་པོ་དེ་བྱེད་ལས་ཅན་གྱི་ཁ་ཆེ་གི་ཆོས་དཔོན་ཨ་ལུན་ནི་ཌོ་དང་ཌུ་ཀན་གཉིས་རེད། ཁོང་གཉིས་ལ་ལོ་ཆུང་མང་པོ་སྒྲིག་འཛུགས་ནང་བཅུག་པ་ནཱི་ཇར། མ་ལི་དང་ལི་བྷི་ཡ་ནང་དམག་སྦྱོང་བཟོ་ས་ལ་གཏོང་མཁན་ཡིན་པའི་ནག་བཙུགས་ཡོད་རེད། ཞིབ་བཤེར་བ་ཚོས་གི་དོགས་པ་ཡོད་པའི་ནག་བཙུགས་ས་33་ནང་ནས་11་ནཱི་ཇར་ནང་གི་བོ་ཀོ་ཧ་རམ་དྲག་སྤྱོད་ཤོག་ཁག་རྩ་ལ་སློབ་སྦྱོང་བཟོ་སོང་བ་རང་ཡུལ་ལ་ལོག་པ་སེ་ནེ་གལ་གྱི་ལྷོ་ངོས་དང་ཤར་ངོས་ས་ཁུལ་ནང་ས་གནས་འཇིགས་སྐུལ་བ་གི་སྒྲིག་འཛུགས་གཙོ་བོ་ཨུ་ཐུག་བཏང་མཁན་ཡིན་པ་བཤད་གི། མེ་ཊི་མོ་ནི་བ་ལལ་ཁ་ཆེ་ཆོས་དཔོན་ནེ་རོ་གི་ཁེ་ཕན་བཙན་གྱིས་ཁྲིམས་རྩོད་པ་གྲས་ནས་གཅིག་རེད། ཁྲིམས་རྩོད་པ་བ་ལལ་གྱིས་ཆོས་དཔོན་ནེ་རོ་གི་ནག་ཆེ་བསགས་ཡོད་མ་རེད་ཟེར་དུས་ཧྥ་རན་སི་སྐད་ལ། Il est établi que l'imam Ndao n'a jamais été au Nigeria. Ça, c'est une certitude qui résulte du dossier. En revanche, Matar ནེ་རོ་ནཱི་ཇར་གྱི་ས་ཐོག་ལ་གོམ་པ་སྤོ་མ་མྱོང་ཟེར་རྩིས་རེད། གཞུང་གི་ནག་བཙུགས་དེ་མ་ཊར་ཌོ་ཀན་ནི་ལ་ཁ་ཆེ་གི་གསུང་རབ་ནང་གི་གནད་དོན་ཚོའི་སྐོར་གསལ་བཤད་བཟོ་རོགས་ཟེར་འབྲེལ་བ་བཟོ་རྩིས་དེ་ལ་ཐུག་ཡོད་རེད་ཟེར། ཌོ་ཀན་ནི་དང་འབྲེལ་བ་ཡོད་པ་དེ་ཕྱི་ཕྱོགས་ཀྱི་འབྲེལ་བ་ཚོ་ཡིན་པ་བཤད་བཞིན་ཡོད་རེད། Des gens ont été jugés pour terrorisme, mais la différence avec le procès de l'imam Ndao, c'est que la connexion, c'est-à-dire avoir 30 personnes. དེ་ཞིང་བ་དེ་གཞུང་གི་ཉིན་དེའི་ཚོང་ཁྱེར་གྱི་ཌོ་ཀན་ནི་ལ་ཚེ་གཅིག་རིང་ལ་ཉེས་འཛུགས་རྒྱུ་བཅས་དགོས་རྒྱུ་དང་ཆོས་དཔོན་ནེ་རོ་ལ་ལོ་30་གི་ཉེས་འཛུགས་ཀྱི་ཁྲིམས་ཐག་བཅད་དགོས་རྒྱུ་ཁྲིམས་དཔོན་ལ་འོས་གཞི་ཡོད་ས་གི་སྒྲ་རེད། ནག་བཙུགས་མཁན་གྱི་མྱི་31་ནང་ནས་བརྒྱད་ལ་ནག་བཙུགས་ཡོད་པ་ཚོས་ཤེས་འདོད་ཆེ་བ་ཡོད་རེད། དེ་མིན་པ་མང་ཆེ་བ་ལ་ནག་བཙུགས་ནས་ཉུང་ན་ལོ་5་བཙོན་འཇུག་དང་མང་ན་ཚེ་གཅིག་རིང་ལ་ཉེས་འཛུགས་རྒྱུ་དགོས་རྒྱུ་གི་ཁྲ་མ་འཕེན་སྤྲད་བཞིན་ཡོད་རེད། བདེ་འཇགས་སྐོར་མཁས་པ་པེ་རི་ལ་ཕ་ཁྱུ་སོགས་ཀྱིས་ཁྲིམས་བཤེར་བཟོ་བཞིན་ཡོད་པ་དེ་ལ་དོ་སྣང་ཆེན་པོ་བཟོ་བཞིན་ཡོད་རེད། ཁོང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སེ་ནེ་གལ་ནང་གི་ཉེན་རྟོག་དུག་རྫས་དང་འཆར་གཞི་ལྡན་པའི་ངང་ནས་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་ཚོའི་འགོ་གནོན་མཁན་ལས་ཁུངས་ཀྱི་སྐུ་ཚབ་རེད། ཁོང་གིས་ཧྥ་རན་སི་སྐད་ལ། Ça montre qu'un travail de fond a été fait, ça montre qu'il y a une prise en considération. ཁྲིམས་བཤེར་བཟོ་ས་ལ་ལྟ་ན་གཞུང་གིས་ཞིབ་བཤེར་བརྒྱབ་པ་ཟིག་ཡོད་པ་དང་སེ་ནེ་གལ་གཞུང་གིས་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁ་དེ་ཉེན་ཁ་ཆེན་པོ་བརྩི་བཞིན་ཡོད་པ་གསལ་པོ་རེད་ཟེར་བཞིན་ཡོད་རེད། ཕྱི་ལོ་2016་ལོ་ལ་འཇིགས་སྐུལ་རིང་ལུགས་དང་འབྲེལ་བའི་ཁྲིམས་འགལ་གྱི་གནད་དོན་ལ་ཁྲིམས་ནན་པོ་བྱེད་ཐུབ་པ་ལ་གཞུང་གིས་ནག་ཆེན་གྱི་ཁྲིམས་ལ་བཅོས་བསྒྱུར་བཟོས་ཡོད་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོས་ཀྱི་ཁྲིམས་ལ་བཅོས་བསྒྱུར་བཟོས་པ་དེ་སེམས་འཚབ་ཀྱི་གཞི་ཞིག་རེད་ཡོད་པ་བཤད་བཞིན་ཡོད་རེད། ཧྥ་རན་སིས་པེ་ཊུལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་ནུབ་ཨ་ཧྥེ་རི་ཀ་ནང་གི་ཉམས་ཞིབ་པ་རེད། པེ་ཊུལ་གྱིས་ང་ We have concerns about the conditions of their arrest and the conditions of their detention. So, for instance, Imam Ndao. ཚོ་ལ་ཁོ་ཚོའི་འཇུ་སྟངས་དང་བཀག་ཉར་དོ་དམ་བཟོ་སྟངས་ལ་སེམས་འཚབ་ཡོད། དཔེར་ན་ཁ་ཆེ་ཆོས་དཔོན་ནེ་རོ་ཕྱི་ལོ་2015་ལོ་ལ་འཇུ་བཟུང་རེད། ལོ་གཉིས་དང་ཕྱེད་ཙམ་རིང་ལ་ཁྲིམས་བཤེར་མི་བཟོ་བར་བཀག་ཉར་དོ་དམ་བཟོས་ཡོད་རེད། དེ་དུས་ཚོད་དཔེ་རྒྱུན་རིང་པོ་རེད་ཟེར་བཞིན་ཡོད་རེད། ད་ནི་སེ་ནེ་གལ་ནང་ འཇིགས་སྐུལ་བ་གི་རྒོལ་རྡུང་བཏང་བའི་གནས་ཚུལ་ཡོད་མ་རེད་དེ། འཇིགས་སྐུལ་གནས་ཚུལ་དང་འབྲེལ་བའི་མཁས་པ་ཚོས་གི་སེ་ནེ་གལ་དང་ཕ་རན་སི་བར་འབྲེལ་བ་ཆེ་པོ་ཡོད་པ་དེ་དང་ཁ་ཆེ་མཐའ་ལྷུང་བ་གི་རྒོལ་རྡུང་ཐུན་མོང་གཏོང་ས་མ་ལི་དང་ས་འབྲེལ་ཡིན་པ་གཉིས་ཀྱི་རྐྱེན་ཁ་ཆེ་དྲག་སྤྱོད་བ་གི་ཚུར་རྒོལ་ཡོང་རྒྱུ་གི་ཉེན་ཁ་ཆེ་པོ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་སྟེང་དམག་སྦྱོང་བྱེད་སྐབས་ཐེངས་དང་པོར་འབར་མདེལ་གཡུག་ཐུབ་པའི་མཁའ་དམག་གནམ་གྲུ་བཏང་ཡོད་པའི་ཐད་ལ། ཨ་མི་རི་ཀའི་སྲིད་གཞུང་གིས་མངའ་ཁུལ་དེའི་བརྟན་ལྷིང་ལ་གནོད་པའི་བྱེད་སྟངས་ཤིག་ཡིན་པ་འགྲེལ་བརྗོད་གནང་ཡོད་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། རྒྱ་ནག་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་མང་པོའི་དབར་བདག་དབང་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་སྟེང་། རྒྱ་ནག་གིས་མངའ་ཁོངས་ཚང་མར་སྙོབ་ཐུབ་ཆེད་དམག་སྦྱོང་བྱས་སྐབས། རྒྱང་ཐག་རིང་པོར་རྡུལ་ཕྲན་ནུས་ཤུགས་ལྡན་པའི་འབར་མདེལ་འཕེན་ཐུབ་པའི་མཁའ་དམག་གནམ་གྲུ། H-6K Bomber ཞེས་པ་དེ་བཏང་ཡོད་པའི་ཐད་ལ། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་དེ་ནི་མངའ་ཁུལ་དུ་དངངས་འཚབ་སློང་རྒྱུ་དང་བརྟན་ལྷིང་དཀྲུག་རྒྱུའི་བྱེད་སྟངས་ཤིག་རེད་ཅེས་འགྲེལ་བརྗོད་གནང་འདུག། རྒྱ་མཚོ་དེ་ནི་ཚོང་འབྲེལ་འགྲུལ་བཞུད་བྱེད་སའི་ལམ་གཙོ་བོ་ཞིག་ཡིན་པ་དང་། རྒྱལ་ཁབ་དྲུག་གིས་ཆ་ཤས་སོ་སོར་བདག་དབང་རྩོད་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་རྒྱ་ཆེ་བ་རྩོད་ཆེད་དམག་གྲ་སྒྲིག་བཞིན་ཡོད་རེད་ཅེས་རྒྱལ་ཁབ་གཞན་གྱིས་སྐྱོན་འཛུགས་བྱེད་བཞིན་ཡོད། ལྷག་པར་དུ་ད་རེས་མཁའ་དམག་གནམ་གྲུ་གཏོར་བཤིག་གི་ནུས་པ་ཆེ་བ་དེ་བཏང་སྟེ། མངའ་ཁུལ་དུ་བློ་འཚབ་གསར་བ་བཟོ་སྲིད་པའི་སྐོར་ལ་གསར་ལམ་ཁག་ཏུ་དབྱེ་ཞིབ་བྱས་འདུག། རྒྱ་ནག་པེ་ཅིང་ནས་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་བབས་ས་གང་དུ་ཡིན་མིན་གསལ་པོ་བརྗོད་མེད་ཀྱང་། དམག་སྦྱོང་བྱས་པ་བརྒྱུད་མཚོ་ཐོག་གི་དམིགས་འབེན་ཁག་ལ་སྦྱོང་བརྡར་གྱི་ཚུལ་དུ་རྒོལ་རྡུང་བཏང་པ་ཡིན་ཅེས་བརྗོད་ཡོད། མཁའ་དམག་གནམ་གྲུའི་ཁ་ལོ་པ་གི་ཏཱ་ཆིང་གིས་བཤད་པ་གསལ་བསྒྲགས་ནང་ལུང་འདྲེན་བྱས་དོན་ལ། སྦྱོང་བརྡར་ལ་བརྟེན་ནས་ང་ཚོའི་བློ་ཁོག་ཆེ་རུ་ཕྱིན་པ་དང་། དམག་འཁྲུག་ངོ་མ་བརྒྱབ་པའི་སྐབས་སུ་ང་ཚོའི་ནུས་པ་ཆེ་རུ་བཏང་ཐུབ་སོང་ཅེས་བརྗོད་འདུག། མཁའ་དམག་གནམ་གྲུ་བཏང་སྟེ། བརྙན་པར་ཐུང་ངུ་ཞིག་རྒྱ་ནག་དམར་ཤོག་ཚོགས་པའི་མི་དམངས་ཉིན་རེའི་གསར་ཤོག་གི་དྲ་རྒྱའི་སྟེང་བཞག་པ་དེའི་ནང་། ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་ཆེ་ཤོས་ཁོངས་གཏོགས་དབྱིན་སྐད་ཐོག་Woody Island དང་རྒྱ་སྐད་ནང་ཡོང་ཤིན་ཞེས་པ་སྒར་དུ་གནམ་གྲུ་དེ་བབས་པ་དང་། དེ་ནས་འཕུར་བ་བསྟན་ཡོད་ཅེས་ཨེ་ཤི་ཡའི་མཚོ་སྲུང་ཕྱི་གསལ་ནང་གསལ་གྱི་ལས་འགུལ་ཞེས་པའི་ཚོགས་པའི་མཁས་པ་ཚོས་འགྲེལ་བཤད་བརྒྱབ་ཡོད། གནད་དོན་དབྱེ་ཞིབ་པ་ཚོས་བརྗོད་ན། འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་དེ་མགྱོགས་མྱུར་ལྷོ་ཕྱོགས་སུ་ཆགས་པ་སི་པ་རཱད་ལི་གླིང་ཕྲན་ལ་འཕུར་རྒྱུའི་རེ་བ་ཡོད་པ་ནི། དེ་ཁུལ་གྱི་མཚོ་འོག་བྲག་རིའི་སྟེང་ལ་གནམ་གྲུ་བབས་ས་དང་རྒྱུག་སའི་ཐང་བཟོས་ཡོད་རེད་ཅེས་བརྗོད་འདུག། སི་པ་རཱད་ལི་གླིང་ཕྲན་ནས་མཁའ་དམག་གནམ་གྲུ་དེ་དག་ཨོ་སི་ཀྲི་ལི་ཡའི་བྱང་ཕྱོགས་དང་། ཨ་མི་རི་ཀའི་གོ་ཨམ་གླིང་ཕྲན་དུ་ཐག་ཉེ་པོ་ཡོད་རེད་ཅེས་ཨེ་ཤི་ཡའི་མཚོ་སྲུང་ཕྱི་གསལ་ནང་གསལ་ལས་འགུལ་ཚོགས་པའི་དབྱེ་ཞིབ་པས་བརྗོད་འདུག། ཕྱོགས་གཞན་ནས་ཨ་མི་རི་ཀས་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོར་ཆེད་དུ་བཟོས་པའི་གླིང་ཕྲན་གྱི་ཉེ་འགྲམ་དུ་དམག་གྲུ་ཆེན་མོ་བཏང་ཡོད་པ་དང་། རྒྱ་ནག་གིས་མཚོ་འགྲུལ་རང་དབང་ཚོད་འཛིན་བྱེད་པའི་ཐབས་ཤེས་ཁག་ལ་ཁ་གཏད་ཀྱི་རྣམ་འགྱུར་བསྟན་མྱོང་ཡོད་ཅིང་། རོའི་ཊར་གསར་ཁང་ལ་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀ་ནི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་རང་དབང་གུ་ཡངས་ཀྱི་མཚོ་ཐོག་འགྲུལ་བཞུད་དགོས་རྒྱུར་འགྱུར་བ་མེད་པར་ལངས་ཕྱོགས་ཡོད་པ་དང་། ང་ཚོས་གནས་ཚུལ་དེ་མཐོང་སོང་ལ། རྒྱ་ནག་གིས་མུ་མཐུད་དུ་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་ཡོད་པའི་ཁོངས་སུ་དམག་གྲ་བསྒྲིགས་ཏེ་མངའ་ཁུལ་དུ་བློ་འཚབ་ཆེ་བ་དང་བརྟན་ལྷིང་དཀྲུག་ཐབས་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག། རྩ་བའི་འདས་པའི་དུས་སུ་ཝུ་ཏི་གླིང་ཕྲན་དུ་རྒྱ་ནག་གིས་མཁའ་དམག་གནམ་གྲུ་བཏང་མྱོང་ཡོད་ཀྱང་། རྡུལ་ཕྲན་འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་བཏང་པ་ནི་ཐེངས་དང་པོ་ཆགས་ཡོད་པ་དང་། གླིང་ཕྲན་དེ་ནས་ལྷོ་རྒྱ་ནག་རྒྱ་མཚོ་ཁྱོན་ཡོངས་སུ་སྙོབ་ཐུབ་རྒྱུ་རེད་ཅེས་བརྗོད་ཡོད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་གླིང་ཕྲན་འཛུགས་སྐྲུན་བྱས་པ་དང་། དེའི་ཐོག་ལ་རྒྱ་ནག་གི་མཚོ་དམག་དང་གནམ་དམག་གི་བབས་ཚུགས་ཁག་འཛུགས་སྐྲུན་བྱས་ཡོད་ཅིང་། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་90%ལྷག་རྒྱ་ནག་གི་མངའ་ཁོངས་ཡིན་ཞེས་ཧམ་བཤད་བྱས་པ་དང་། དེ་ལ་ཕྱི་ལོ་1947ལོ་ནས་རྒྱ་ནག་ལ་བདག་དབང་ཡོད་ལུགས་ས་ཁྲ་རྙིང་པ་ཞིག་བསྟན་གྱི་ཡོད། ཨ་མི་རི་ཀས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ཧྲིལ་པོ་དམག་དོན་རྟེན་གཞི་ལ་བསྒྱུར་གྱིན་ཡོད་པ་དེར་སྐྱོན་བརྗོད་བྱས་པ་དང་། ཨ་མི་རི་ཀས་སྔར་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་དམག་གྲུ་བཏང་ནས་སྐོར་གཡེང་བྱེད་སྲོལ་ཡོད་པ་རེད། ལྷག་པར་དུ་མི་གནས་སྡོད་མི་བྱེད་པའི་གླིང་ཕྲན་དབྱིན་སྐད་ཐོག་པེ་ར་སེལ་དང་སི་པ་རཱད་ལི་གཉིས་ལ་རྒྱ་ནག་དང་ཝེ་ཏི་ནམ། ཧྥི་ལི་པིན་སི། ཐའེ་ཝན། མ་ལེ་ཤི་ཡ་བཅས་ཀྱིས་བདག་དབང་རྩོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་བགྲོ་གླེང་གི་མདུན་ལྕོག་གི་ལས་རིམ་དེ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་ནི་1998ལོ་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་ལ་གསར་འཛུགས་གནང་ཡོད་རེད། ད་འགྲེམས་སྟོན་ཁང་གི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་ལ་ཞིབ་འཇུག་དང་རྒྱུན་འཛིན་གནང་རྒྱུ། ཨ་ནི་དེ་ག་ནང་བཞིན་བོད་མི་དང་རྒྱལ་སྤྱིའི་མི་མང་ལ་བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་ངོ་སྤྲོད་བྱ་རྒྱུ་ལ་དམིགས་པ་ཞིག་ཡིན་ཞེས་འགྲེམས་སྟོན་ཁང་གི་དྲ་རྒྱའི་ནང་ལོགས་ལ་གསལ་འདུག་དེ་རིང་ང་ཚོ་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་གདན་འདྲེན་ཞུས་ནས། བོད་ཀྱི་འགྲེམས་སྟོན་ཁང་གི་ལས་དོན་བྱེད་སྒོ་དང་མ་འོངས་དམིགས་ཡུལ། ཨ་ནི་དེ་ག་ནང་བཞིན་ད་འགྲེམས་སྟོན་ཁང་རྒྱ་སྐྱེད་བྱས་ནས་འགྲེམས་སྟོན་ཁང་གསར་བ་ཅིག་གསར་འཛུགས་གནང་ཡག་གི་འཆར་གཞི་འདུག་ད་དེ་ཚོའི་སྐོར་ལ་བཀའ་མོལ་ཞུ་གི་ཡིན། བཀྲ་ཤིས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འགྲེམས་སྟོན་ཁང་གི་དྲ་རྒྱའི་ནང་ལོགས་ལ་འགྲེམས་སྟོན་ཁང་དེ་གསར་འཛུགས་བྱེད་ཡས་ཀྱི་དམིགས་ཡུལ་གཙོ་བོ་དེ། འདས་པའི་བོད་ཀྱི་ལོ་རྒྱུས་དང་ད་ལྟའི་གནས་སྟངས་དེ་ཚོ་རྗེས་དྲན་བྱས། དྲན་གསོ་བྱས། ཨ་ནི་འདི་ཚོའི་ཐད་ལ་ཡང་ཞིབ་འཇུག་གནང་ཡས་འདི་འདྲས་ཡིན་གསུངས་འདུག་འདི་བྱེད་དུས་ཙམ་པ་འདས་པའི་བོད་ཀྱི་ལོ་རྒྱུས་རྣམ་པ་ཚོ་གིས་རྗེས་དྲན་ག་འདྲ་ཞིག་གནང་གི་ཡོད། དྲན་གསོ་ག་འདྲ་ཞིག་གནང་གི་ཡོད་རེད། རྒྱ་ནག་དམར་པོའི་གཞུང་གིས་བོད་ནང་ལ་ཕྱི་ལོ་1949ནས་བཙན་འཛུལ་འགོ་བཙུགས་བྱས་ནས་59ལོར་ད་ཅིག་བོད་ས་ཡོངས་རྫོགས་ད་རྒྱ་ནག་དམར་པོའི་གཞུང་འོག་ལ་ད་འཛིན་བཟུང་བྱས་རོ། དེའི་རྗེས་ལ་ད་ང་ཚོ་མི་རབས་མང་པོ་ཅིག་ད་ཅིག་བོད་ནས་མར་ཕེབས་དགོས་ཆགས་ཡོད་རེད། ཨ་ནི་བཙན་བྱོལ་ནང་ད་བོད་མི་འབུམ་གཅིག་ལྷག་བཙན་བྱོལ་ཕེབས་བྱས་ནས་ད་རྒྱ་གར་ནང་གཞིས་ཆགས་བསྡད་ཡོད་རེད། ད་དེ་སྐབས་ལ་བོད་ནང་ལོགས་ལ་ཨ་ནི་སྤྱིར་བཏང་ཁོ་རང་རྒྱ་ནག་གཞུང་གིས་འཁྱོག་བཤད་མང་པོ་ཅིག་བྱེད་བསྡད་ཡོད་རེད། བོད་པའི་ལོ་རྒྱུས་དེ་དངོས་ཡོད་ཀྱི་ལོ་རྒྱུས་དེ་མིན་པ་ཡང་ཁོ་རང་ཚོ་རང་གིས་ད་ཅིག་ལོ་རྒྱུས་གསར་བ་དེ་འདྲ་བཟོས་བྱས་ནས་ཨ་ནི་བསྒྲགས་གཏམ་དང་འཁྱོག་བཤད་དེ་འདྲ་མང་པོ་དྲིལ་བསྒྲགས་ཅིག་བྱེད་བསྡད་དུས། ང་ཚོ་བཙན་བྱོལ་ནང་ནས་ད་ཅིག་དེའི་ཐོག་ལ་འགན་ཅིག་བཞེས་བྱས་ནས་དངོས་ཡོད་ཀྱི་བོད་པའི་ལོ་རྒྱུས་ང་རང་ཚོ་གི་ལོ་རྒྱུས་དེ་ང་རང་ཚོ་གིས་ད་ཅིག་ཁུངས་སྐྱེལ་ར་སྤྲོད་ཞུ་དགོས་དེ་ངས་ཧ་ལས་པའི་གི་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་སྤྱིར་བཏང་ལས་གཞི་དེ་98ལོ་འགོ་བཙུགས་བྱས་འགྲེམས་སྟོན་ཁང་དངོས་སུ་དེ་2000ལོ་སྤྱི་ཟླ་4པའི་ཚེས་30ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་དབུ་འབྱེད་གནང་བྱས་ནས་ད་འགྲེམས་སྟོན་ཁང་དེ་ནས་ད་ད་བར་དུ་ད་ཅིག་ལོ་18ལྷག་ཙམ་ང་ཚོ་གི་འགྲེམས་སྟོན་བརྒྱུད་བྱས་ནས་མི་མང་ལ་གོ་རྟོགས་དང་བོད་དོན་ཐོག་ལ་དྲིལ་བསྒྲགས་དེ་འདྲ་ཞུས་བསྡད་ཡོད་རེད། ལྷ་ས་ནང་ལ་དེ་སྐབས་ལ་ཕྱི་ལོ་1999ལོ་ལ་ལྷ་ས་བཤམས་མཛོད་ཁང་ལ་ནི་ད་ཁོ་རང་ཚོ་Tibet Museum ལ་ནི་ཨིན་སྐད་ནང་ཞུས་པ་ཡིན་ན་དེ་འདྲས་ཅིག་ཕ་གི་ལྷ་ས་ལ་བཙུགས་ཡོད་རེད། ད་དེ་རྒྱ་མིས་བཙུགས་ཡོད་རེད། ལགས་འོང་ལགས། རྒྱ་ནག་གཞུང་གིས་ཕ་གི་བཙུགས་འདུག་ད་དེའི་ནང་ལ་བས་ད་ཅིག་ང་ཚོའི་གི་བོད་པའི་སྤྱི་ཚོགས་དེ་སྐབས་རྒྱ་མི་མ་སླེབས་གོང་གི་བོད་པའི་སྤྱི་ཚོགས་ད་ཆེས་མི་ནག་གདུག་རྩུབ་ཀླ་ཀློ་དེ་འདྲས་ཅིག་བཏོན། རྒྱ་མི་སླེབས་ནས་བོད་པ་ཚོ་ག་ཚོད་ཡར་རྒྱས་འགྲོ་བ་ཕལ་ཆེར་མ་ཤེས། ད་ཅིག་རྒྱ་མི་མ་སླེབས་གོང་ང་ཚོ་བོད་པ་མི་མིན་པ་འདྲ་བོ་ཅིག་ཁོ་ཚོས་ཀྱི་སླེབས་བྱས་ནས་དེ་ང་ཚོ་ལ་ད་ཅིག་སློབ་གསོ་སྤྲད་ཡར་རྒྱས་མཛད་ད་དེ་འདྲ་མང་པོ་ཅིག་ངོ་སྟོན་བསྡད་ཀྱི་འདུག་ད་དེ་འདྲའི་ཆ་དུས་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་མང་པོ་ཅིག་ཡོད་རེད། རྒྱ་མི་ཁོ་རང་ནས་རྒྱ་ནག་སྐམ་ས་ཆེན་མོ་ནས་ཁོ་རང་བོད་ནང་ལ་ད་ཧ་ལས་པའི་ཡུལ་སྐོར་སྤྲོ་འཆམ་མང་པོ་ཕེབས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་ལ་ད་ཅིག་དངོས་གནས་ཁོ་རང་བོད་པ་དེ་ཚོ་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་འདྲའི་ཅིག་ངོ་སྤྲོད་ཞུས་བྱས་དུས། དེའི་ཐོག་ནས་ད་ང་རང་ཚོ་བཙན་བྱོལ་དེ་ཉིད་ཀྱི་བོད་ནང་ལ་བོད་མི་ཚོ་གིས་ད་དེའི་ཐོག་ལ་གསུང་ཐུབ་གོ་གསུང་ཡས་ཀྱི་གོ་སྐབས་ཡོད་མ་རེད། ང་ཚོ་བཙན་བྱོལ་ནང་བསྡད་དུས་ཁོ་རང་ཚོ་གིས་མགྲིན་ཚབ་བྱས་ཅིང་ད་དེ་ང་ཚོ་གི་བོད་པའི་དངོས་ཡོད་ལོ་རྒྱུས་དེ་ར་སྤྲོད་དང་དེ་ཚོ་དྲིལ་བསྒྲགས་བྱས་ཏེ་ཧ་ལས་པའི་གལ་ཆེན་པོ་མཐོང་བྱས་ནས་ད་ཅིག་བོད་ཀྱི་འགྲེམས་སྟོན་ཁང་དེ་སྐབས་ཀྱི་བཙན་བྱོལ་བོད་གཞུང་ཞུ་དགོས་ར། ད་དེང་སང་ཡིན་ན་བོད་མིའི་སྒྲིག་འཛུགས་ཁོ་རང་ཚོ་གིས་ད་ཅིག་གལ་ཆེ་དོན་ཆེ་བརྩིས་བྱས་ནས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཐོག་ལ་ལས་གཞི་བརྩམས་བྱས་ནས་བོད་ཀྱི་འགྲེམས་སྟོན་ཁང་དེ་ཆེད་དུ་བཙུགས་པ་ཞིག་ཆགས་བསྡད་ཀྱི་འདུག་ལགས། རེད། བཀྲ་ཤིས་ཕུན་ཚོགས་ལགས། ད་བོད་ཀྱི་ལོ་རྒྱུས་དེ་ཁུངས་སྐྱེལ་ར་སྤྲོད་བྱེད་དགོས། ཨ་ནི་དེ་ག་ནང་བཞིན་དྲིལ་བསྒྲགས་བྱས་ཏེ་གནད་འགག་ཆེན་པོ་ཅིག་ལ་གཟིགས་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་བ་རེད་གསུངས་སོང་། ད་འགྲེམས་སྟོན་ཁང་གཅིག་གི་ངོས་ནས་ཅིག་བོད་ཀྱི་ལོ་རྒྱུས་དེ་ཁུངས་སྐྱེལ་ར་སྤྲོད་ཨ་ནི་དེ་ག་ནང་བཞིན་དྲིལ་བསྒྲགས་ག་འདྲ་ཞིག་གནང་གི་ཡོད་རེད། ཐབས་ལམ་ག་འདྲའི་ཐོག་ནས་རྣམ་པ་ཚོ་གིས་གནང་གི་ཡོད། དཔེར་ན་ཆ་བཞག་བཞག་རོགས། ད་ལྟ་ང་ཚོའི་འགྲེམས་སྟོན་ཁང་སྤྱིར་བཏང་དྲིལ་བསྒྲགས་ལས་ཁུངས་ཀྱི་ཚན་པ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེའི་ནང་ལོགས་ང་རང་ཚོ་འགྲེམས་སྟོན་ཁང་ནང་ལོགས་ལ་ཚན་པ་ཁག་གསུམ་ཆགས་བསྡད་ཀྱི་ཡོད། ད་ཅིག་ད་མེག་ལོར་གངས་ཅན་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་ད་གཏན་འཇགས་འགྲེམས་སྟོན་དེ་གཅིག་ཆགས་བསྡད་ཡོད། དེ་ནས་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་ཞིག་ང་ཚོ་གི་རྒྱ་གར་དང་རྒྱ་གར་ཕྱི་ལོགས་ལ་ད་ཅིག་པར་རིས་ལམ་ནས་གློག་བརྙན་ལམ་ནས་ད་ཅིག་བོད་ཀྱི་ལོ་རྒྱུས་ངོ་སྤྲོད་དང་ཁྱབ་སྤེལ་ཞུ་བའི་དེ་འདྲའི་ཅིག་འབད་བརྩོན་ཞུས་བསྡད་ཡོད་རེད། དེའི་སྒང་ལ་ད་ལྟའི་ཆ་ལ་ང་ཚོ་ལ་གི་བདག་ཉར་འོག་ལ་ཡོད་པའི་སྐུ་པར་40000ལྷག་ད་ལྟ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་བདག་ཉར་འོག་ལ་དེ་ང་ཚོ་གི་ད་ཅིག་མ་རྩ་ཞུ་དགོས་རེད། རྒྱུ་ཆ་རྒྱུ་རྩ་ཞུ་དགོས་རེད། ད་དེ་གཙོ་བོ་འདྲ་ཅིག་ཆགས་བསྡད་ཡོད། ད་ང་ཚོ་གི་ད་ལྟ་ང་ཚོ་གི་སྤྱིར་བཏང་འགྲེམས་སྟོན་ཁང་ཁོ་རང་གི་ད་དེ་ཚོ་ང་ཚོ་གི་ འདས་པའི་བོད་པའི་ལོ་རྒྱུས་ད་ཅིག་པར་རིས་ལམ་ནས་ངོ་སྤྲོད་ཞུ་ཐུབ་ཀྱི་ཡོད་རེད། དེ་ཚོ་ཁུངས་སྐྱེལ་ར་སྤྲོད་ཞུ་ཐུབ་ཡས་ཀྱི་ད་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དཔེར་ན་རིག་གནས་གསར་བརྗེའི་སྐབས་ལ་རྒྱ་མི་སླེབས་ནས་བོད་ནང་གནས་སྟངས་ག་འདྲས་ཤིག་ད་ལྟའི་ཆ་ལ་བོད་ནང་གནས་སྟངས་ག་འདྲས། རྒྱ་མི་མ་སླེབས་གོང་སྐུ་ཕྲེང་13སྐབས་ལ་གནས་སྟངས་ག་འདྲས་ཅིག་ཡིན་མིན་དེ་ཚོ་ཚང་མ་ང་ཚོ་པར་རིས་རྣམས་ལ་ཁྲ་ལྷམ་མེ་ད་གཟིགས་ཡས་ཡོད་རེད། དེ་ཚོ་ང་ཚོས་ཀྱི་བདག་ཉར་ཞུས། དེ་ཚོ་ད་ལྟ་ང་ཚོས་ཀྱི་གློག་ཀླད་འོག་ལ་ད་ཅིག་མར་ཕབ་བྱས་ནས་ད་དབྱིན་སྐད་ཞུས་ན་ཌི་ཇི་ཊའིཛ་ཞུ་དགོས་རེད། དེ་འདྲས་ཞུས་བྱས་ནས་ད་མ་འོངས་པ་ང་ཚོ་གི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ད་ཅིག་སྐུ་པར་དེ་ཚོ་ཚང་མ་འཛམ་གླིང་ཡོངས་ཀྱི་མི་མང་གིས་མཇལ་ཐུབ་ཡས་དང་མར་ཕབ་ལེན་ཞུ་ཐུབ་ཡས་དེ་ཚོ་ཅིག་འབད་བརྩོན་ཞུས་སྡོད་ཀྱི་ཡོད། དེ་འདྲའི་ཆ་ནས་ད་ཅིག་བོད་པའི་གི་ལོ་རྒྱུས་བདག་ཉར་ཞུ་དགོས་རེད། ཨ་ནི་ཅིག་ཁྱབ་སྤེལ་ཞུ་ཡས་རེད། དེ་འདྲའི་ཐོག་ནས་ཧ་ལས་པའི་ད་ཅིག་འགྲེམས་སྟོན་ཁང་པར་རིས་ལམ་ནས་རེད། ང་ཚོའི་འདྲ་པར་གསོག་འཇོག་ཁང་རེད། དེ་འདྲའི་ཐོག་ནས་ད་ཅིག་ཞུས་དང་ཞུ་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོའི་འདྲ་པར་དེ་ལས་འདྲ་པར་གྱི་གསོག་འཇོག་ཁང་ལ་ད་ལྟ་ང་ཚོ་གི་བོད་པ་རེད། བོད་པ་མ་ཡིན་པ་རེད། ཁོ་རང་ཚོ་གློག་བརྙན་བཟོ་མཁན་རེད། མཁས་དབང་རྩོམ་པ་པོ་ན་དེ་འདྲས་རེད། ཡང་དེ་བཞིན་ཨ་ནི་ཅིག་འགྲེམས་སྟོན་སྟོན་ཡས་དེ་འདྲ་མང་པོ་ཅིག་གིས་ང་ཚོ་ལ་མངགས་ཉོ་གནང་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་ལ་ད་ང་ཚོ་མཐུན་འགྱུར་སྦྱར་བསྡད་ཀྱི་ཡོད་རེད། ད་ལྟ་སྐུ་པར་40000ཙམ་ཅིག་ཡོད་གསུངས་དུས་ཙམ་པ་སྐུ་པར་མང་ཆེ་ཅིག་གི་དུས་ཚོད་ད་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ལོ་རྒྱུས་ཀྱི་ཐོག་ནས་ཅིག་གསུངས་པ་ཡིན་ན་དུས་ཚོད་ག་འདྲའི་ཐོག་ལ་སྐུ་པར་མང་ཤོས་འགྲོ་བཞིན་ཡོད་རེད། རྒྱ་མི་མ་སླེབས་གོང་གི་སྐུ་པར་ཕོན་ཆེན་པོ་ཅིག་ང་ཚོ་ལ་བདག་ཉར་བ་ལ་ཡོད་རེད། ད་དེ་ཚོ་མང་ཆེ་ད་ཅིག་དེ་སྔ་ང་ཚོ་གི་ཕྱི་རྒྱལ་བ་བོད་ནང་ཕེབས་མཁན་ཚོ་ཁོང་རྣམ་པ་ཚོ་གི་སྐུ་པར་སྒྲོན་བྱས་ཕྱིས་སུ་ཨ་ནི་གོང་ས་མཆོག་གི་ཕོ་བྲང་ལ་ཡར་ཕུལ་བྱས་ཁོང་ཕོ་བྲང་ནས་མར་ང་ཚོ་གསོལ་རས་གནང་བཞག་པ་ཅིག་དེ་འདྲའི་ཆགས་བསྡད་ཀྱི་ཡོད། དེའི་སྒང་ལ་ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ནས་སླེབས་ནས་ད་ནི་སྐུ་པར་མང་པོ་ཞེ་པོ་ཅིག་ཆགས་བསྡད། ད་མང་ཆེ་བ་དེ་ད་ང་ཚོ་བཙན་བྱོལ་གྱི་སྐུ་པར་མང་པོ་ཅིག་ཆགས་བསྡད་ཀྱི་ཡོད། ད་དེ་སྐབས་ད་ང་ཚོ་གཞིས་ཆགས་གསར་རྒྱག་ལས་གཞི་རེད། དེ་ནས་སློབ་གྲྭ་རེད། དགོན་པ་རེད། དེ་ནས་ཨ་ནི་ང་ཚོ་གི་གོང་ས་མཆོག་གི་ད་ཅིག་མཛད་འཕྲིན་དང་འབྲེལ་བའི་སྐུ་པར་དེ་འདྲའི་བྱས་བྱས་ནས་ད་ཅིག་བཙན་བྱོལ་ནང་གི་སྐུ་པར་དེ་ཕོན་ཆེན་པོ་ཆགས་བསྡད་ཀྱི་ཡོད། དེའི་སྒང་ལ་ཨ་ནི་ད་ལྟ་ང་ཚོ་གི་བོད་ནང་ལོགས་ཀྱི་ཡང་སྐུ་པར་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་དེ་ཁོང་རྣམ་པ་ཚོ་གི་ཁོང་རང་ཚོ་ཕ་ནས་སྐུ་པར་བསྐྱོན་ནས་བཏང་གི་ཡོད་རེད། ཨ་ནི་ཕྱིས་སུ་ད་2008རྗེས་ལ་ཨ་ནི་གློག་ཀླད་བརྒྱུད་ནས་སྐུ་པར་མང་པོ་ཅིག་ད་ང་ཚོ་བཙན་བྱོལ་ལ་འབྱོར་ཐུབ་ཀྱི་ཡོད་རེད། དེ་ཚོ་ཚང་མ་ང་ཚོ་གི་བདག་ཉར་ཞུས་བྱས་ནས་ད་ལྟའི་ཆ་ལ་ད་ཅིག་ཆ་སྙོམས་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ལགས། བོད་ཀྱི་ལོ་རྒྱུས་ནང་གི་ད་དུས་ཚོད་གནད་འགག་ཆེ་ཤོས་དེ་རྒྱ་མིས་བོད་དབང་བསྒྱུར་བྱས་པའི་གི་དུས་ཚོད་དེ་ཆགས་ཀྱི་ཡོད་ས་རེད། 49ལོ་དུ་བ་ནས་གསུངས་རེད། རྒྱ་མིས་བོད་ལ་དབང་བསྒྱུར་བྱེད་འགོ་བཙུགས་པའི་རྗེས་ནས་ད་གང་ལྟར་རིག་གནས་གསར་བརྗེ་མ་སླེབས་དང་རིག་གནས་གསར་བརྗེ་སྐབས་ཀྱི་ལོ་རྒྱུས་ཀྱི་པར་རིས་མང་ལོས་འགྲོ་བཞིན་ཡོད་རེད། ད་ཅིག་49རྗེས་ནས་ད་ཅིག་བོད་ནང་ལ་ད་རྒྱ་མི་ད་གང་ལྟར་55གྲངས་60ལས་གྲངས་དེ་ཚོའི་སྐབས། དེ་ཚོའི་སྐབས་ཀྱི་སྐུ་པར་ཡོད་ཡོད། ད་ཞེ་པོ་དེ་འདྲའི་གང་ཡང་ཡོད་མ་རེད། ད་དེ་ནས་59རྗེས་ལ་ད་རྒྱ་ནག་གང་ཚང་ཁོ་རང་ད་ཅིག་ཕྱི་ལོགས་ལ་མི་ཡར་འགྲོ་མར་འགྲོ་སྐད་ཅིག་ཡོད་མ་རེད། སྤྱིར་བཏང་སྐུ་པར་རག་ཁག་པོ་ཞེ་པོ་ཅིག་རེད། དེ་དུས་སྐབས་ལ་ཡིན་པ་ནས་ད་དེ་སྐབས་ལ་ད་ལྟ་འོད་ཟེར་ལགས་ཀྱི་པཱ་ལགས་དེ་སྐབས་ལ་ཁོ་རང་ཚོ་རྒྱ་ནག་དམག་མི་གི་པར་པ་རེད་དོ། ཁོ་རང་གིས་ད་ཅིག་ད་ལྟ་སྐུ་པར་སྒྲོན་པ་མང་པོ་ཞིག་ཁ་སང་ཉེ་ཆར་ང་ཚོ་གི་ད་ཅིག་ཐའེ་ཝན་དོན་གཅོད་བརྒྱུད་བྱས་འབྲེལ་བ་ཞུས་བྱས་ང་ཚོ་སྐུ་པར་དེ་འདྲ་ཅིག་ང་ཚོ་གི་བདག་ཉར་འོག་ལ་ད་རག་བསྡད་ཡོད། ད་རིག་གནས་གསར་བརྗེ་སྐབས་ལ་འོ་དེ་འདྲ་བྱས། དེ་སྐབས་ལ་རིང་ད་ཅིག་79རྗེས་ལ་ཨ་ནི་ད་རྒྱ་ནག་ཡོངས་རྫོགས་ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ལ་ད་སྒོ་ཕྱེ་རོ། དེ་དུས་སྐབས་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་བོད་ལ་ཕེབས་བྱས་ནས་ཨ་ནི་དེ་སྐབས་ཀྱི་ད་ཅིག་རིག་གནས་གསར་བརྗེ་གི་རྗེས་ལ་ད་རྗེས་ལ་རེད། དེ་སྐབས་ལ་རེད། དེ་དུས་སྐབས་ལ་ཨ་ནི་དགོན་པ་གཏོར་བཤིག་བཏང་མཁན་མང་པོ་ཞིག་རེད། དེ་འདྲའི་སྐུ་པར་ཡང་ཕོན་ཆེན་པོ་མང་པོ་ཞིག་ཅིག་ང་ཚོ་ད་སླེབས་བསྡད་ཀྱི་ཡོད། དེ་ནས་ད་ལྟ་87 88 89གི་ད་ཅིག་ལྷ་ས་ལ་རོ། ད་ཅིག་ཞི་རྒོལ་ཆེན་མོ་ཞིག་བྱུང་བ་རེད། དེའི་རྗེས་རྒྱ་ནག་དམར་པོའི་གཞུང་གིས་ད་ཅིག་དྲག་གནོན་ཧ་ལས་པའི་ཚབས་ཆེན་པོ་དེ་བཏང་ཡོད་རེད། དེ་དུས་ཚང་མའི་སྐུ་པར་ད་ལྟ་ང་ཚོ་བདག་ཉར་འོག་ལ་ཡོད་ལགས། ད་འགྲེམས་སྟོན་ཁང་དེ་གསར་འཛུགས་བྱེད་དགོས་པའི་དམིགས་ཡུལ་གཙོ་བོ་དེ་ལོ་རྒྱུས་རྗེས་དྲན་དང་རྒྱུན་འཛིན་བྱེད་དང་ཆབས་ཅིག་བོད་ཀྱི་ད་ལྟའི་ལོ་རྒྱུས་དང་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་དེ་ཚོ་རྒྱལ་སྤྱིའི་མི་མང་དང་བོད་མི་ཚོ་ལ་ངོ་སྤྲོད་བྱེད་ཡིན་གསུངས་འདུག་ད་འདིའི་ནང་ནས་ངས་འདྲ་བྱས་ནས་བལྟས་པ་ཡིན་ན་གནད་འགག་ཆེ་བ་དེ་བོད་ཀྱི་ད་ལྟའི་གཞོན་ནུ་ན་གཞོན་ཚོ་ལ་ཅིག་གི་བོད་ཀྱི་འདས་པའི་ལོ་རྒྱུས་དེ་ངོ་སྤྲོད་བྱས་ཏེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བསམ་གྱི་འདུག་འདི་བྱེད་དུས་ཙམ་པ་རྣམ་པ་ཚོ་གིས་ད་ལྟའི་ཅིག་ད་སློབ་གྲྭ་ཁག་ནང་ལ་སློབ་སྦྱོང་བྱེད་ཀྱི་ཡོད་ནའི་འདྲ། མཐོ་རིམ་སློབ་གཉེར་ཁང་ནང་ལ་སློབ་སྦྱོང་བྱེད་མཁན་ཡིན་ནའི་འདྲ། བོད་མི་ན་གཞོན་ཚོ་ལ་བོད་ཀྱི་འདས་པའི་ལོ་རྒྱུས་དེ་འགྲེམས་སྟོན་ཁང་གིས་ངོ་སྤྲོད་ག་འདྲ་བྱས་ནས་གནང་གི་ཡོད་རེད། ལགས་འོང་། རྒྱ་ཆེ་ལོས་རོགས་ཅིག་གནང་ཐུབ་ཀྱི་འདུག་ད་ལྟའི་ཆ་ལ་ང་ཚོ་གི་ད་ཅིག་སློབ་གྲྭ་ཁག་རེད། མཐོ་སློབ་རེད། དེ་འདྲའི་ཆ་ལ་བཅར་བྱས་ནས་ཨ་ནི་ང་ཚོ་གི་ད་ཅིག་སྐོར་སྐྱོད་འགྲེམས་སྟོན་ལས་གཞི་ཅིག་ཡོད་རེད། དེ་འདྲའི་བརྩམས་བྱས་ནས་ད་ཅིག་འགྲེམས་སྟོན་ངོ་སྤྲོད་བོད་པའི་གནད་དོན་དེ་ངོ་སྤྲོད་ཞུས་དང་ཞུ་བཞིན་པ་རེད། ཡིན་པ་ནས་ད་ལྟའི་གི་ང་ཚོ་གི་འགྲེམས་སྟོན་ཁང་གསར་པའི་ལས་གཞིའི་ནང་ལ་སྤྱིར་བཏང་ཤེས་ཡོན་གྱི་སློབ་གསོ་སྤེལ་གྱི་ལས་འགུལ་ཅིག་ང་ཚོ་གི་ད་ལྟ་བརྩམས་བསྡད་ཡོད། དེའི་ནང་ལོགས་ལ་ད་དབྱིན་སྐད་ནང་ཞུ་བ་ཡིན་ན་Museum Educator ལ་ཞུ་བ་ཞིག་འདུག་དེ་འདྲའི་ཅིག་ས་མིག་འོག་ལ་ང་ཚོས་ལས་བྱེད་བསྐོ་བཞག་བྱས་བྱས་ནས་ཨ་ནི་སློབ་གྲྭ་ཁག་གི་ ཁོ་རང་ཚོ་གི་ལོ་གཅིག་གི་དེའི་གི་ད་ཅིག་ལས་རིམ་ནང་ལ་འགྲེམས་སྟོན་ནང་ལ་ཐེངས་མ་གཉིས་ཅིག་ཕེབས་ཐུབ་ཡས་ཀྱི་དེ་འདྲས་ཅིག་ལས་རིམ་བརྩམས་རོགས་བརྩམས་ཡས་ཀྱི་ད་ང་ཚོ་སློབ་གྲྭ་ལ་འབོད་སྐུལ་ཞུས་བྱས། སློབ་གྲྭ་ཁག་ང་ཚོ་འགྲེམས་སྟོན་ཁང་གསར་པ་ལ་ཕེབས། དེ་ལ་ང་ཚོ་གི་འགྲེམས་སྟོན་སློབ་གསོ་གནང་མཁན་གྱི་ལས་བྱེད་ཀྱིས་ད་ཅིག་ཚང་མ་ངོ་སྤྲོད་གནང་ཡས་དང་། མ་འོངས་པ་ཡང་ང་ཚོ་གི་འགྲེམས་སྟོན་དང་འབྲེལ་བའི་Museum Educational Kit དེ་འདྲས་ཡང་ང་ཚོ་གིས་གསར་སྐྲུན་ཞུས་བྱས་ནས་ཡང་སློབ་གྲྭ་ཁག་ལ་བཀྲམ། ཁོ་རང་ཚོ་གི་ད་ང་ཚོའི་གི་འགྲེམས་སྟོན་ལས་བྱེད་ཕར་བཅར་བྱས་སློབ་གྲྭ་ནང་ཡང་དེ་འདྲས་ངོ་སྤྲོད་ཞུ་ཡས། དེ་བཞིན་ད་ལྟ་ད་ཅིག་མཐོ་སློབ་ནང་སློབ་སྦྱོང་གནང་མཁན་དེ་འདྲའི་ཚུར་མིའུ་ཛི་ཡམ་ནང་ལ་ང་ཚོའི་འགྲེམས་སྟོན་ཁང་ལ་ཡོང་བྱས་ནས་ཟླ་བ་3། ཟླ་བ་6། ལོ་གཅིག་དེ་འདྲའི་ཅིག་དྭང་ཞབས་ཀྱི་ངོ་བོའི་ཐོག་ནས་ཕྱག་ལས་གནང་ཡས་དེ་འདྲའི་ཅིག་ད་ལྟ་ང་ཚོའི་གི་ལས་གཞི་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་འགྲེམས་སྟོན་ཁང་གསར་པའི་གི་ལས་འཆར་ནང་ལ། ད་ལྟ་འདི་འགྲེམས་སྟོན་ཁང་གསར་པའི་གི་ལས་འཆར་གསུང་གི་འདུག་འགྲེམས་སྟོན་ཁང་གསར་པ་དེ་ད་ལྟ་དབུ་འབྱེད་བྱེད་རྒྱུ་རེད། སྒོ་ཕྱེ་ཡོད་མ་རེད། ཐེག་ཆེན་ཆོས་གླིང་ཉེ་འགྲམ་ལ་ཡོད་པའི་འགྲེམས་སྟོན་ཁང་དེ་བཙུགས་ནས་ད་ལོ་ཁ་ཤས་ཅིག་འགྲོ་གི་ཡོད་པ་སོང་ཙང་། ད་ལྟ་བར་དུ་རྣམ་པ་ཚོ་གིས་ད་གཞོན་ནུ་ན་གཞོན་ཚོ་ལ་དམིགས་ནས་ཡང་ལས་འཆར་དེ་འདྲའི་གོ་སྒྲིག་གནང་ཐུབ་ཀྱི་ཡོད་རེད་ཡོད་མ་རེད་པས། གཞོན་ནུ་ན་གཞོན་ཚོ་ལ་ལོ་རྒྱུས་འགྲེལ་བཤད་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་བརྒྱབ་ཐུབ་ཀྱི་འདུག་པས། ད་འགྲེམས་སྟོན་ཁང་ཡི་གེ་ཐོག་ཁ་ལ་ཡོད་པ་དེ་2000་ལོ་ནས་ཡོད་རེད། ད་འདས་པ་ད་ལོ་18་ཟིན་གོ་ར། སྤྱིར་བཏང་ང་ཚོ་གི་དེ་སྔ་2013་གོང་ལ་འགྲེམས་སྟོན་ཁང་ཕེབས་ཡིན་ལ་ད་ཅིག་ནང་ལོགས་འཛུལ་ཡས་ལ་སྒོར་མོ་5་ཞིག་དགོས་རེད། དེ་སྐབས་ལ་ཡིན་པ་ཡིན་ནའི་དེ་དུས་ཀ་སློབ་གྲྭ་ཡིན་པ་ཡིན་ན་རིན་མེད་ཕེབས་ཆོག་གོ་རེད། ཨ་ནི་སློབ་གྲྭ་ཁག་ཁོ་རང་གི་ཡང་དེ་འདྲའི་ང་ཚོ་གི་གཡས་གཡོན་གྱི་སློབ་གྲྭ་ཙམ་མ་ཡིན་པ་ཡང་ཕྱི་ལོགས་དེ་ནས་སློབ་གྲྭ་སླེབས་ཡིན་དང་། བོད་པ་མ་ཡིན་པའི་སློབ་གྲྭ་ནས་སློབ་ཕྲུག་སླེབས་ཡིན་དང་དེ་འདྲའི་སླེབས་པ་དེ་འདྲའི་ད་ཅིག་མཉམ་དུ་སླེབས་ཀྱི་ཡོད་པ་ཡིན་ན་ང་ཚོ་ལ་མིའུ་ཛི་ཡམ་དང་འགྲེམས་སྟོན་ལ་འབྲེལ་བ་ཞུས་པ་ཡིན་ན་ང་རང་ཚོ་ལས་བྱེད་དངོས་སུ་ཕ་གིར་བཅར་ཅིང་ཚང་མ་ངོ་སྤྲོད་ཞུ་ཡས་དེ་འདྲའི་ཅིག་ད་རྒྱུན་དུ་ད་ལྟ་གཏན་འཇགས་འགྲེམས་སྟོན་ལ་ད་ཅིག་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། ད་དེ་ག་ལ་ང་ཚོས་ཀྱི་གསུང་བཤད་གོ་སྒྲིག་ཞུ་དགོས་རེད། དེ་དུས་ག་ལ་ཡང་ད་ཅིག་མཐོ་སློབ་སློབ་ཕྲུག་དེ་འདྲ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཚོགས་པ་ཕ་གིར་རྡ་རམ་ས་ལ་ཚོགས་པ་མང་པོ་ཡོད་ར། ཁོ་རང་ཚོ་ལ་ཡང་ཕྱི་རྒྱལ་དུ་ནས་སློབ་ཕྲུག་སླེབས་དུས་ཁོ་རང་ཚོ་ཡང་ཕ་གིར་ཕེབས་དུས་ང་ཚོས་ངོ་སྤྲོད་ཞུ་ཡས་དང་དེ་འདྲ་ད་ལས་རིམ་རྟག་ཏུ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་འགྲེམས་སྟོན་ཁང་གཏན་འཇགས་འགྲེམས་སྟོན་མིན་པ་སྐོར་སྐྱོད་འགྲེམས་སྟོན་ཁང་ལ་ང་ཚོ་དམིགས་སུ་བཀར་ས་དེ་ད་ཅིག་གཞིས་ཆགས་ཁག་འགྲོ་དུས་སློབ་གྲྭ་ཕྲུ་གུ་ཡིན་གཅིག་མིན་གཅིག་ཕེབས་ཐུབ་ཡས་ཚང་མ་སློབ་གྲྭ་ཕྲུ་གུ་ཕེབས་ང་ཚོ་སློབ་གྲྭ་འཛིན་གྲྭ་འཛིན་གྲྭ་བྱས་ནས་ད་ཅིག་ཚང་མ་ངོ་སྤྲོད་ཞུ་ཡས་དེ་འདྲ་འབད་བརྩོན་ཞུས་བསྡད་ཀྱི་ཡོད། རྡ་རམ་ས་ལ་དེ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཡོང་སའི་གི་ད་རྒྱ་གར་ནང་གི་བསྟི་གནས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱིའི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་སྣ་ཙམ་མ་ཡིན་པ་དེང་སང་ཡིན་ན་རྒྱ་གར་ནས་ཡང་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཞེ་པོ་ཅིག་ཕོན་ཆེན་པོ་འབོར་ཆེན་པོ་འདུག་གསུང་གི་འདུག་དེ་བཞིན་དུ་འགྲེམས་སྟོན་ཁང་ལ་ཕྱི་རྒྱལ་གྱི་མི་སྣ་དང་རྒྱ་གར་བ་ཡོང་མཁན་མང་ལོས་འདྲ་ཅིག་ཡོང་གི་འདུག་དོ་སྣང་ཆེ་ལོས་འདྲ་ཅིག་བྱེད་ཀྱི་འདུག་ཁོང་ཚོས། ཧ་ལས་པའི་གི་ད་ཅིག་2008་ལོ་ནས་ད་ལྟ་བོད་ཀྱི་2008་9་ཟེར་བ་ལ་ད་རྡ་རམ་ས་ལ་གི་སིལ་སྤོལ་རྩེད་སའི་གི་དེ་གི་ཐང་སྟེང་ཆེན་པོ་ཅིག་བཟོས་དུས་ད་དེའི་ནང་ལ་རྒྱལ་སྤྱིའི་གི་སིལ་སྤོལ་གི་རྩེད་འགྲན་མང་པོ་ཅིག་ཚོགས་བསྡད་ཡོད་རེད། དེ་དུས་ད་ཅིག་རྡ་རམ་ས་ལ་གི་ས་ཆ་དེ་ལའོ་ལའོ། དེ་ས་ཆ་དེ་གཟིགས་དུས་ཨ་ནི་ཁོང་རྣམ་པ་ཚོ་ཅིག་རྡ་རམ་ས་ལ་ཡུལ་ལྗོངས་དེ་སྐྱིད་པོ་ཞེ་པོ་མཐོང་། འདི་འདྲའི་བྱས་ནས་དེང་སང་རྒྱ་གར་རྡ་རམ་ས་ལ་ལ་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་དེ་སྔ་ལ་བརྩིས་ན་རྦད་དེ་མང་རུ་འགྲོ་ཡོད་རེད། ཁོང་རྣམ་པ་ཚོ་གཙོ་བོ་ཕེབས་ས་དེ་ད་ཅིག་ང་ཚོ་གི་གཙུག་ལག་ཁང་ཆགས་བསྡད་ཡོད་ར། དེའི་ཞོར་དུ་ད་ང་ཚོའི་འགྲེམས་སྟོན་ཁང་འཁེལ་དུས་ཁོང་རང་ཚོ་ཕ་གིར་ཕེབས་མཁན་ཧ་ལས་པའི་མང་པོ་ཡོད་རེད། ཨ་ནི་རྟག་ཏུ་ད་ཅིག་ང་ཚོ་གཟའ་སྤེན་པ་ཉི་མ་གཟིགས་པ་ཡིན་ན། ཕལ་ཆེར་ད་ཕ་གིར་ཕེབས་མཁན་མང་ཆེ་རྒྱ་གར་ཆགས་བསྡད་ཡོད་ལ། དེའི་ནང་ལོགས་ལ་ཕྱི་རྒྱལ་མང་པོ་ཕེབས་ཀྱི་ཡོད་རེད། དེའི་སྒང་ལ་ད་རྒྱ་གར་དེང་སང་ཕྱི་རྒྱལ་ལས་མང་ང་རྒྱ་གར་ཕེབས་མཁན་ཆགས་བསྡད་ཡོད་ལ། འགྲེམས་སྟོན་ཁང་ལ་ཕེབས་མཁན་རྒྱ་གར་ཡིན་ནའི་འདྲ་ཕྱི་རྒྱལ་ཡིན་ན་འདྲ་བོད་པའི་གཞོན་ནུ་ན་གཞོན་ཚོ་ལ་འགྲེམས་སྟོན་ཁང་བལྟས་པའི་རྗེས་སུ་ཆུ་ཚོད་2-3་ད་དུས་ཚོད་ག་ཚོད་བཏང་བ་ཡིན་ནའི་གང་ལྟར་འདི་རྗེས་སུ་ཁོང་ཚོ་ལ་བག་ཆགས་ཆེ་ཤོས་དེ་ག་རེ་ཡོང་གི་འདུག་དགོངས་ཀྱི་འདུག་ཁོ་རང་ཚོ་སྒེར་གྱིས་ཅིག་ག་རེ་ཅིག་གསུང་གི་འདུག་གང་ཟག་གང་ཟག་ལ་རག་ལས་ཀྱི་རེད་བ། ད་མང་པོ་ཅིག་གིས་དཔེར་ན་ད་ལྟ་རྒྱ་གར་ཕེབས་མཁན་འགྲེམས་སྟོན་ཁང་ཕེབས་ཁོ་རང་ཚོ་ད་ཅིག་ག་ལ་ཞུ་དགོས་རེད། ད་ང་ཚོའི་གི་ཨིན་སྐད་ཐོག་ནས་passing visitor རུ་ཤ་དེ་གི་འདུག་དེ་ག་ཞོར་དུ་ད་ཨ་ནི་འདི་འདྲའི་འགྲོ་བྱས་ཨ་ནི་སྐབས་རེ་གང་ཟག་ཡང་ལྟ་གི་མ་རེད། དུས་ཚོད་ཞེ་དྲག་མ་བཏང་འདི་འདྲའི་ཕེབས་མཁན་ཡོད་རེད། ཡང་འགའ་ཤས་དཔེ་ཞིབ་ཚགས་པོ་ལྟ་མཁན་འདི་འདྲའི་ཡོད་རེད། དམིགས་བསལ་ཕྱི་རྒྱལ་བ་ཡིན་ན་ད་ཁོང་ཚོ་དུས་ཚོད་ཞེ་པོ་སྟོན་གི་འདུག་འགྲེམས་སྟོན་ཁང་ནང་རེ་རེ་བྱས་གཟིགས་བྱས་ཨ་ནི་མར་ཡོང་དུས་ཁོ་རང་ཚོ་ཚོར་བ་ཤུགས་ཆེན་པོ་ཟིན་ཏེ་སླེབས་བྱས་ད། ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། ཁྱེད་ཚོའི་ཐོག་ལ་རྒྱབ་སྐྱོར་ག་འདྲས་བྱེད་དགོས་རེད། བོད་པའི་གནད་དོན་ཐོག་ཁྱབ་བསྒྲགས་བྱེད་ལ་ག་རེ་བྱེད་དགོས་རེད། དེ་འདྲས་གསུང་མཁན་མང་པོ་ཡོང་བསྡད་ཀྱི་འདུག་ལགས། ང་ཚོ་སྒྲ་འཇུག་ཁང་ལ་མ་ཕེབས་པའི་གོང་ལ་ཅིག་བཀྲ་ཤིས་ཕུན་ཚོགས་ལགས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་གི་འགྲེམས་སྟོན་ཁང་གསར་ཤོས་Bible Museum ད་ཡེ་ཤུའི་གི་གསུང་རབ་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། གསུང་རབ་བྷའི་བལ་གྱི་འགྲེམས་སྟོན་ཁང་གསར་པ་ཅིག་ང་ཚོ་ལས་ཁུངས་ཀྱི་ཉེ་འགྲམ་ལ་ཡོད་རེད། འདི་ལ་ཕེབས་ཡོད་རེད་གཟིགས་ཞིབ་ལ། འདི་ལ་ཕེབས་པའི་རྗེས་སུ་ཁྱོད་རང་སྒེར་ལ་ཅིག་མྱོང་ཚོར་འདྲ་བོ་ཅིག་ག་འདྲ་བྱུང་ཟེར། རྣམ་པ་ཚོ་ཡང་རྡ་རམ་ས་ལ་ལ་འགྲེམས་སྟོན་ཁང་ཅིག་ཡོད་རེད། འདི་དང་ཅིག་ཁྱད་པར་ཆེ་བ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་འདུག་དགོངས་ཀྱི་འདུག་ཧ་ལས་པའི་དང་པོ་ས་ཆ་ཁོ་རང་ས་ཆ་གི་རྒྱ་ཁྱོན་ཁོ་རང་ད་ང་རང་ཚོ་གི་ད་འགྲེམས་སྟོན་ཁང་ཡོད་པ་དེ་ཆུང་ཆུང་ཞེ་པོ་ཆགས་བསྡད་ཡོད་ར། དེ་ལ་ད་ཁོ་རང་ཚོ་ཐོག་ས་ལྔ་དྲུག་དེ་འདྲས་བྱས་ཙང་ནི་ཞེ་པོ་ཅིག་གྲ་རྒྱས་པོའི་ཐོག་ནས་ད་སྒྲིག་གཤོམ་གནང་འདུག་ དེ་འདྲའི་ཅིག་གི་ད་ཅིག་ང་ཚོའི་གི་ཆེན་པོ་ཞིག་ཡོད་པ་ཞིག་དང་ང་ཚོའི་ཆུང་ཆུང་ཡོད་པ་དེ་འདྲའི་ཚོར་བ་ཞིག་ལ་ཡིན་པ་ཡིན་ནའི་ད་ལྟའི་གི་ངས་ད་རེས་འགྲེམས་སྟོན་ཁང་བྷའི་བལ་འགྲེམས་སྟོན་ཁང་བཅར་དུས་ང་རང་ཚོ་མང་པོ་ཞིག་ལེགས་ཆ་ལེན་ཡ་དེ་འདྲ་མང་པོ་ཞེ་པོ་ཅིག་དེ་འདྲ་ངས་ཤེས་སོང་། ད་ང་ཚོ་ད་ལྟའི་འགྲེམས་སྟོན་ཁང་གསར་པ་ང་ཚོ་གི་རྒྱག་ཡོད་རེད་དེ་ད་ཡོད་ཀྱི་འགྲེམས་སྟོན་ཁང་ནང་བཞིན་མིན་པ། ད་ཅིག་དེང་དུས་དང་མཚུངས་པའི་འགྲེམས་སྟོན་ཁང་ཞིག་རྒྱག་ཡས་ང་ཚོས་འབད་བརྩོན་ཞུས་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་གི་འགྲེམས་སྟོན་ཁང་དང་མཚུངས་པ་བརྒྱབ་པ་ཡིན་ན་མ་འོངས་པ་རྒྱལ་སྤྱིའི་ནང་ལོགས་ཀྱི་ཡང་ཅིག་འགྲེམས་སྟོན་མང་པོ་ཅིག་ང་ཚོ་གཡར་པོ་ཞུས་བྱས་ཚུར་ང་ཚོ་གི་སྒྲིག་གཤོམ་ཞུ་ཐུབ་ཡས་ཀྱི་དེ་འདྲའི་ཅིག་འཆར་གཞི་ཅིག་ད་ང་ཚོ་འགྲེམས་སྟོན་ཁང་གསར་པ་ལས་གཞི་བརྩམས་དུས་ནས་དེ་འདྲའི་ཅིག་བཞག་སླེབས་བསྡད་ཡོད་རེད། དེ་འདྲའི་སོང་དུས་ད་དེའི་ནང་ལོགས་ལ་ང་ཚོའི་ཅ་དངོས་རེད། གློག་ཀླད་རེད། ཨ་ནི་ཅིག་འཕྲུལ་ཆས་རེད། དེང་དུས་དང་མཚུངས་པའི་ད་ཅིག་ཚ་གྲང་དང་བཞའ་ཚན་མ་ལས་དེ་འདྲའི་གི་ད་ཅིག་འཕྲུལ་ཆས་མང་པོ་ཅིག་བཙུགས་ཡོད་ར། དེ་འདྲའི་ཚང་མ་མཐོང་དུས་ད་ཅིག་ད་རིང་གི་འགྲེམས་སྟོན་ཁང་མཐོང་དུས་ཨ་ནི་ང་ཚོའི་གི་འགྲེམས་སྟོན་ཁང་གསར་པ་གི་ལས་ཀ་བྱེད་དུས་དེའི་ཐོག་ལ་ཨ་ལས་ང་ཚོ་དེ་འདྲའི་བྱས་ན་དེ་འདྲའི་བྱས་འདུག་ཨ་བསམ་ཡས་ཤིག་དང་ཅ་ལག་དེ་འདྲའི་བེད་སྤྱོད་བཏང་ཡས་འདུག་ཨ་བསམ་ཡས་དང་ཨ་ནི་ས་ཆ་དེ་ཚོའི་བེད་སྤྱོད་བཏང་སྟངས་དང་དེ་འདྲའི་ཅིག་མང་པོ་ཅིག་ལེགས་ཆ་ལེན་ཡས་དེ་འདྲའི་མང་པོ་ཞེ་པོ་ཅིག་ད་རེས་ངས་ཕ་གིར་བཅར་ནས་དེ་འདྲའི་མཐོང་སོང་ལགས། བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་རྟེན་གཞི་བྱེད་སའི་གི་ད་བསྟི་གནས་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། གངས་ཅན་སྐྱིད་གཤོངས་ལ་ད་ལྟའི་ཅིག་གི་གཙུག་ལག་ཁང་ཉེ་འདབས་ལ་ཡོད་པའི་འགྲེམས་སྟོན་ཁང་གི་ད་ཆ་ཤས་ཟེར་དགོས་རེད། གང་ལྟར་ཡན་ལག་རྒྱ་ཆེན་པོ་ཅིག་བསྐྱོན་ཡས་ཀྱི་འཆར་གཞི་ཡོད་པའི་སྐོར་ལ་ད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གླེང་སློང་གནང་རེད། ལས་འཆར་འདིའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ད་འགྲེམས་སྟོན་ཁང་དེ་མ་འོངས་པ་ལ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་རེད། ག་དུས་འདྲ་བོ་ཅིག་ད་རྣམ་པ་ཚོ་གིས་དབུ་འབྱེད་བྱེད་ཐུབ་ཀྱི་རེད། ལགས་འོང་ལགས། ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་གསར་པ་དེ་སྤྱིར་བཏང་རྒྱག་དགོས་རྒྱུ་མཚན་འདྲ་བོ་ཅིག་ད་ལྟ་ཡོད་པའི་འགྲེམས་སྟོན་ཁང་ས་ཆ་ཆུང་ཆུང་བྱས། དེའི་ནང་ལ་བོད་པའི་གི་ད་ཅིག་ལོ་རྒྱུས་ཚང་མ་ཅིག་ང་ཚོ་གི་ངོ་སྤྲོད་ཞུ་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་མ་ཟད་ད་ཅིག་འགྲེམས་སྟོན་ཁང་ད་ལྟ་ཡོད་པ་དེ་90%ཅིག་འདྲ་པར་ཤར་བསྡད་ཡོད་རེད། 10%ཅ་དངོས་མི་འདུག་ཤར་གྱི་ཡོད་མ་རེད། ད་ང་ཚོའི་འགྲེམས་སྟོན་ཁང་ད་ལྟ་གསར་པ་དེའི་ནང་ལ་ཅ་དངོས་གང་མང་མང་སླེབས་ཐུབ་ཡ་ཞིག་ཅ་དངོས་སླེབས་པ་འདྲ་པར་གྱི་ཚོར་བ་སླེབས་པ་ལས་ད་དུང་ཅ་དངོས་ཀྱི་ང་ཚོས་སྒྲིག་གཤོམ་ཞུས་ན་ཚོར་བ་ཤུགས་ཆེ་སླེབས་པ་དང་། བོད་པའི་ལོ་རྒྱུས་དེ་ད་དེ་སྔ་རྒྱ་མི་མ་སླེབས་གོང་བོད་པའི་ལོ་རྒྱུས་དེ་རྒྱ་མི་དང་ཁ་གཏད་ཡིན་པ་ཞིག་ང་ཚོས་ཀྱི་ད་ཅིག་ག་རེ་ཞུ་དགོས་རེད། རྩོད་ལེན་བྱེད་ཐུབ་ཡ་ཞིག་དང་དེ་འདྲས་ཅིག་ང་ཚོས་ཀྱི་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེའི་སྒང་ལ་ཨ་ནི་ད་ཅིག་ང་ཚོ་གི་དེའི་ནང་ལོགས་ཚན་པ་འདྲ་ཆ་བཞག་ན། ད་ཅིག་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་བྱས་ད་ཅིག་རྒྱ་མི་མ་སླེབས་བར་དུ་བོད་ཀྱི་ལོ་རྒྱུས། དེ་ནས་དེང་སང་བོད་ནང་གི་ཛ་དྲག་གནས་སྟངས་ག་རེ་དམིགས་བསལ་ང་ཚོའི་ཁོར་ཡུག་དང་དེ་འདྲའི་སྒང་ལ་ད་ཤུགས་ཤིག་བསྐྱོན་བྱས། དེ་ནས་བཙན་བྱོལ་ནང་གི་ང་ཚོའི་སྤྱི་ཚོགས་ཀྱི་འཕེལ་རིམ་ད་ང་ཚོ་བཙན་བྱོལ་ནང་ལ་དཀའ་ངལ་གཅིག་པོ་མ་ཡིན་པ་ང་ཚོའི་གི་ཅིག་གྲུབ་འབྲས་མང་པོ་ཅིག་ཡོད་རེད། དེ་འདྲའི་ཅིག་ང་ཚོས་ཀྱི་འབུར་འདོན་ཞུ་ཐུབ་ཡས་དང་། མཐའ་མ་དེ་ད་ཅིག་གལ་ཆེ་ཤོས་དེ་ད་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་བོད་པ་ཙམ་མ་ཡིན་པ་རྒྱལ་སྤྱིའི་གི་ད་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ད་ཅིག་ཕན་ཐོགས་པའི་གི་ད་ཅིག་བཀའ་སློབ་དང་ལམ་སྟོན་དང་ཨ་ནི་གོང་ས་མཆོག་གི་མཛད་རྗེས་དང་དེ་ཚོ་ཅིག་ངོ་སྤྲོད་ཞུ་ཡས་ཀྱི་ད་རེས་ང་ཚོའི་གི་འགྲེམས་སྟོན་ཁང་གསར་པ་ནང་ལ་དམིགས་བསལ་ཅིག་གི་གལ་ཆེན་པོ་བརྩིས་བྱས་ད་ཅིག་ལས་གཞི་ཞུ་བསྡད་ཀྱི་ཡོད། དེ་ནས་ད་ལྟ་ང་ཚོ་གི་དུས་ཐུང་འགྲེམས་སྟོན་གྱི་ཡང་ས་ཆ་ཆེན་པོ་ཅིག་དེའི་ནང་ལ་ང་རང་ཚོ་ངོས་ནས་ཟླ་བ་གསུམ། དུས་ཐུང་གསུངས་ཡིན་པས། ལགས་འོང་། དུས་ཐུང་དུས་ཚོད་ཐུང་ཐུང་གི་འགྲེམས་སྟོན་ལགས་འོང་། Temporary Exhibition། དེ་འདྲའི་ཅིག་ནང་ང་ཚོ་ཟླ་བ་གསུམ་ཟླ་བ་དྲུག་ནང་འགྲེམས་སྟོན་ང་རང་ཚོ་ངོས་ནས་བསྐྲུན་ཡས་དང་ཡང་བོད་པ་དང་བོད་པ་མ་ཡིན་པ་གི་ད་ཅིག་བོད་པའི་གནད་དོན་ཐོག་ལ་དེང་དུས་ཀྱི་རི་མོ་རེད། དེང་དུས་སྒྱུ་རྩལ་རེད། ཨ་ནི་འདྲ་པར་རེད། དེ་འདྲའི་ལམ་ནས་ཡང་སྟོན་ཡིན་དེ་འདྲ་ཡོད་ན་ང་ཚོའི་ས་ཆ་ཕུལ་ཡས་དང་། དེ་དེ་བཞིན་ད་གིན་གོང་དུ་ཞུས་པ་ནས་འགྲེམས་སྟོན་ཁང་གཞན་པ་ནས་ང་ཚོའི་གཡར་ཅ་ལག་དེ་འདྲའི་ཡང་འགྲེམས་སྟོན་དེ་འདྲ་གཡར་པོ་ཞུས་ནས་སྒྲིག་གཤོམ་ཞུ་ཡས་དེ་འདྲའི་ཅིག་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བརྩམས་བསྡད་ཀྱི་ཡོད། ང་ཚོའི་དམིགས་ཡུལ་དེ་འདིའི་ནང་ལ་ཕན་ཡོན་ཅིག་བོད་པའི་གནད་དོན་ཚང་མ་ཅིག་མཁྱེན་བྱས་ནས་ད་ཅིག་མར་ཐོན་དུས་ད་ངས་བོད་པའི་ཐོག་ག་རེ་བྱེད་ཐུབ་ས་རེད། འོ་དེ་འདྲས་ཅིག་ད་ཅིག་སེམས་འགུལ་ཐེབས་བཅུག་ཡས་ཤིག་དེ་འདྲས་ཅིག་ང་ཚོས་འབད་བརྩོན་ཞུ་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད་ལགས། ད་འདི་འགྲེམས་སྟོན་ཁང་དེ་ག་དུས་སུ་དབུ་འབྱེད་བྱེད་ཀྱི་རྣམ་པ་ཚོ་འཆར་གཞི་བཏིང་གི་ཡོད་རེད། ལགས་འོང་། ད་ང་ཚོ་གི་ལས་གཞི་ད་ཅིག་ང་ཚོ་ལོ་གཅིག་གོང་ནས་ད་ང་ཚོ་ལས་གཞི་བརྩམས་བྱས་ད་ལྟ་འགྲོ་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ལ་ཕྱག་རོགས་གནང་མཁན་བོད་མི་མཁས་དབང་དེ་འདྲས་ད་ལྟ་ལི་ཝར་པུལ་མིའུ་ཛི་ཡམ་རེད། ཝ་ཡོ་མིང་གི་ཨར་ཊི་མིའུ་ཛི་ཡམ་རེད། ཁོ་རང་ཚོ་གིས་ང་ཚོ་གི་ཕྱག་རོགས་གནང་གི་ཡོད་རེད། དེ་འདྲས་ང་ཚོ་གི་ཚན་པ་ཁག་ཡང་དེའི་སྒང་ལ་ཕྱག་ལས་གནང་ཡང་མི་ཁྱད་ལས་པ་11ཙམ་དེ་འདྲས་ང་ཚོ་མཉམ་ཟུང་འབྲེལ་ཐོག་ནས་ད་ལྟ་ལས་གཞི་འགྲོ་དང་འགྲོ་བཞིན་པ་ཡིན། ད་ང་ཚོའི་རེ་བ་དེ་2018ཀྱི་ཕྱི་ཟླ་12ནང་ལོགས་ལ་ད་ང་ཚོའི་འགྲེམས་སྟོན་དེ་ད་ཅིག་སྒོ་ཕྱེ་ཐུབ་ཡའི་འབད་བརྩོན་ཞུ་བསྡད་ཡོད། ད་ལྟ་གོང་ལ་འདི་ཅིག་གསུངས་རེད། ཅིག་འགྲེམས་སྟོན་ཁང་ནང་ལ་ཅ་དངོས་ཡང་གང་མང་མང་ཅིག་འགྲེམས་སྟོན་བྱེད་ཐུབ་པའི་གི་རྣམ་པ་ཚོ་གི་འབད་བརྩོན་གནང་གི་ཡོད་གསུངས་རེད། དེ་བྱེད་དུས་ཙམ་པ་ད་ཅ་དངོས་ག་འདྲའི་རིགས་ཡོང་གི་རེད་པས། ད་མ་འོངས་པ་ལ་འགྲེམས་སྟོན་ཁང་འདིའི་ནང་ལ། ད་ང་ཚོ་གི་དེང་སང་རྒྱལ་སྤྱིའི་ནང་ལ་འགྲེམས་སྟོན་ཁང་ནང་བོད་པའི་གི་ཚན་པ་འདུག་ལབ་དུས་ཐང་ག་དང་སྐུ་མི་འདུག་མཐོང་ཡ་མི་འདུག་ འདི་གཅིག་པོ་ང་ཚོ་བོད་པ་འདི་ལས་ལྷག་ག་ཡོད་ར། ང་ཚོ་གི་བོད་པའི་གི་སྤྱིར་བཏང་ཆོས་དང་ཆོས་དེ་དཔེ་གལ་ཆེན་པོ་རེད། ང་ཚོ་གི་ད་ཅིག་སྲོག་རྩ་དང་ཐུག་དེ་སྐོར་དེ་ཡིན་ནི་འདི་ལས་ལྷག་ག་ད་ང་ཚོ་གི་བོད་པ་ལ་འདི་གཅིག་པོ་མ་རེད། ད་དེ་འདྲའི་ཅིག་ད་ང་ཚོ་གི་ང་ཚོ་དེའི་ནང་མཆོད་རྫས་རིགས་དང་དེ་འདྲའི་ཞེ་པོ་དེ་འདྲའི་དེ་སྒྲིག་གཤོམ་ཞུ་ཡ་མེད། སྤྱིར་བཏང་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བོད་དེ་རྒྱ་མི་དང་ཐ་དད་ཡིན་པ་ཞིག་སྟོན་ཐུབ་ཡ། ང་ཚོ་གི་བོད་པའི་རིག་གཞུང་རེད། ཨ་ནི་ཆོས་རེད། ཨ་ནི་ལོ་རྒྱུས་གང་ཅིའི་ཐོག་ནས་ད་ཅིག་བོད་རྒྱ་མི་དང་ཐ་དད་རེད། ད་ཅིག་སྔོན་མ་འདས་པའི་གི་བོད་པའི་གི་བཙན་པོའི་དུས་རབས་སྐབས་དུ་ད་ཅིག་ཡིག་ཆ་དེ་འདྲ་ཡིན་ན་རེད། ཨ་ནི་ད་ལྟ་དཔེ་བཞག་ན་དམག་ཆས་དེ་འདྲ་རེད། ཨ་ནི་ད་ལྟ་ང་ཚོ་གི་སྐུ་ཕྲེང་13་སྐབས་ལ་བོད་པའི་དམག་མི་བཙུགས་ཡོད་རེད། ང་ཚོ་གི་དངུལ་ལོར་བོད་ཀྱི་ད་ཅིག་དངུལ་ལོར་དང་ཊམ་ཀ་དང་དེ་འདྲའི་བཟོ་གནང་ཡོད་རེད། དེ་ཚོ་ཚང་མ་ད་ཅིག་རང་བཙན་ཡོད་པའི་གི་ད་ཁུངས་སྐྱེལ་ར་སྤྲོད་འདྲ་བྱེད་དགོས་རེད། དེ་འདྲའི་སྟོན་ཐུབ་ཡ་དང་ཨ་ནི་རྒྱ་མི་སླེབས་ནས་ད་ཅིག་བོད་ནང་གདུག་རྩུབ་མནར་གཅོད་བཏང་རྒྱུ་དེ་འདྲ་ཡོད་རེད། ད་དཔེར་ན་ད་ཅིག་རིག་གནས་གསར་བརྗེ་སྐབས་ལ་དགོན་པ་མང་པོ་གཏོར་བཤིག་བྱུང་། སྐུ་འདྲ་མང་པོ་གཏོར་བཤིག་བྱུང་། དེ་འདྲའི་ཅིག་ང་ཚོས་རག་ཐུབ་པ་ན་དེ་འདྲའི་ཅིག་སྟོན་ཐུབ་ཡ་ཚོ་དང་། ཨ་ནི་རིག་གནས་གསར་བརྗེ་སྐབས་ལ་ད་ཅིག་འཐབ་འཛིང་བཏང་རྒྱུ་སྐུ་པར་དེ་འདྲ་ད་ང་ཚོ་ཁེངས་བསྡད་ཡོད་རེད། དེ་འདྲའི་སྟོན་ཡ་དང་ཨ་ནི་དེ་མཉམ་དུ་ལ་ད་དེ་ཚོ་ཚང་མ་འདྲ་པར་ཅ་དངོས། བརྙན་འཕྲིན། གློག་ཀླད་དེ་ཚོ་ཚང་མ་ད་མཉམ་འབྲེལ་ཟུང་འབྲེལ་ཐོག་ནས་བཟོས་བྱས་ནས་ད་ཅིག་ཚོར་བ་སླེབས་ཐུབ་ཡ་ཞིག་དེ་ཚོ་ཅིག་འབད་བརྩོན་ཞུས་བསྡད་ཡོད། ཨ་ནི་དེང་སང་བོད་ནང་ད་ཅིག་ཆབ་སྲིད་བཙོན་པ་རྣམས་དང་མནར་གཅོད་བཏང་ཡས་ཀྱི་ལག་ཆ་དེ་ཚོ་ད་ཅིག་བཏོན་བྱས་ནས་ཨ་ནི་དེ་འདྲའི་ཡང་ད་ཅིག་ལག་ཆ་ག་འདྲ་ག་འདྲ་ཡོད་མེད་དེ་ཚོ་ཅིག་ངོ་སྤྲོད་ཞུ་ཡ་དང་ཨ་ནི་བཙན་བྱོལ་སླེབས་སྟངས། བོད་མང་པོ་ཅིག་ད་ཅིག་བོད་ནས་ཚུར་བྲོས་སླེབས་ཡོད་རེད། དེ་འདྲའི་སྐུ་བརྙན་མང་པོ་ཞིག་བསྐྱོན་ནས་བྲོས་སླེབས་ཡོད་རེད། ཁོང་རྣམ་པ་ཚོ་གི་སོ་སོ་གི་ད་ཅིག་དེ་འདྲའི་བཙན་བྱོལ་སླེབས་ཡུན་དེ་ཚོའི་ནང་ཁོང་རྣམ་ཚོ་བཅར་འདྲི་ཞུས་བྱས་ཁོང་རྣམ་ཚོ་གི་སླེབས་སྟངས་བཙན་བྱོལ་ནང་ཕེབས་སྟངས་དང་འཚོ་བ་དང་ག་རེ་བྱུང་ཡོད་མེད་དེ་འདྲའི་ཅིག་བྱས། ད་དེ་དེ་བཞིན་བཙན་བྱོལ་ནང་ལ་སྤྱི་ཚོགས་འཕེལ་རིམ་རེད། ང་ཚོའི་གཞུང་ག་འདྲས་འགོ་བཙུགས་ཡོད་མེད། དམངས་གཙོ་འཕེལ་རིམ་ག་འདྲས་བྱུང་ད་ཅིག་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། དེ་འདྲའི་ཚང་མ་ཅིག་ད་ང་ཚོ་གི་ཟུང་འབྲེལ་ཐོག་ནས་ཅ་དངོས་རེད། གློག་ཀླད་རེད། འདྲ་པར་རེད། དེ་འདྲ་ཞིག་བྱས་ང་ཚོ་གི་འཆར་གཞི་བསྒྲིགས་བསྡད་ཡོད་ལགས། དེ་དེ་བཞིན་བཙན་བྱོལ་ནང་ལ་སྤྱི་ཚོགས་འཕེལ་རིམ་རེད། ང་ཚོའི་གཞུང་ག་འདྲས་འགོ་བཙུགས་ཡོད་མེད། དམངས་གཙོ་འཕེལ་རིམ་ག་འདྲས་བྱུང་ད་ཅིག་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། དེ་འདྲའི་ཚང་མ་ཅིག་ད་ང་ཚོ་གི་ཟུང་འབྲེལ་ཐོག་ནས་ཅ་དངོས་རེད། གློག་ཀླད་རེད། འདྲ་པར་རེད། དེ་འདྲ་ཞིག་བྱས་ང་ཚོ་གི་འཆར་གཞི་བསྒྲིགས་བསྡད་ཡོད་ལགས། ང་ཚོ་ཨ་རི་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་གདན་འདྲེན་ཞུས་ནས་བོད་ཀྱི་འགྲེམས་སྟོན་ཁང་གི་ད་ལོ་རྒྱུས་ངོ་སྤྲོད་གནང་སོང་། དེ་དང་སྦྲགས་ནས་འགྲེམས་སྟོན་ཁང་གིས་བོད་མི་དང་གཅིག་གི་རྒྱལ་སྤྱིའི་མི་མང་ཁྲོད་ལ་བོད་ཀྱི་ལོ་རྒྱུས་ག་འདྲ་བྱས་ནས་ངོ་སྤྲོད་དང་འགྲེལ་བཤད་སྐྱོན་གྱི་ཡོད་མེད། རྗེས་དྲན་ག་འདྲ་བྱས་ནས་ཞུ་ཐབས་བྱེད་ཀྱི་ཡོད་མེད། འདི་འདྲའི་ཐད་ལ་གཅིག་གི་འགྲེལ་བཤད་ཞིབ་ཚགས་པོ་སྐྱོན་པ་ལ་ཐུགས་རྗེ་ཆེ་ཞུ་གི། བཀྲ་ཤིས་ཕུན་ཚོགས། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་5་པའི་ཚེས་24་ཉིན་ཨ་རིའི་རང་གི་གཞུང་ཚབ་ཁང་ནི་ཐེལ་ཨ་ཝིབ་ནས་ཨི་ཟི་རེལ་གྱི་རྒྱལ་ས་ཇེ་རུ་ས་ལམ་ལ་དངོས་སུ་སྤོར་བ་ཡིན། སྲིད་འཛིན་ཁྲོམ་ཕུ་གི་དམིགས་བསལ་སློབ་སྟོན་པ་ཇེ་རི་ཁུ་ཤི་ནར་གྱིས། གཞུང་ཚབ་ཁང་ཇེ་རུ་ས་ལམ་ལ་སྤོར་བ་འདི་ཡིས་ང་ཚོས་འཛམ་གླིང་ཡོངས་ལ་ཨ་རི་ནི་ཡིད་ཆེས་བློ་ཁེལ་ཡོད་པ་ཞིག་དང་། ང་ཚོ་ནི་ག་དུས་ཡིན་ཡང་གྲོགས་པོ་དང་མནའ་འབྲེལ་གྱི་ཕྱོགས་སུ་ཡོད་པ་བསྐྱར་དུ་བསྟན་ཡོད། དེ་ལས་ཀྱང་གལ་ཆེ་བ་ཞིག་ནི་ཨ་རིས་ཡང་དག་པ་གང་ཡིན་སྒྲུབ་པ་དེ་ཡིན་ལ། དེ་ལྟར་བསྒྲུབས་ཟིན་པ་སྟོན་པ་ཡིན་ཟེར། བྱ་ལས་འདི་ལས་ཨ་རིས་ཨ་རི་དང་ཨི་ཟི་རེལ་བར་གྱི་འབྲེལ་ལམ་སྲ་བརྟན་དུ་གཏོང་རྒྱུ་དེ་བདམས་པ་དང་། འབྲེལ་ལམ་དེ་ནི་ཐུན་མོང་གི་ལོ་རྒྱུས་ནང་ཇེ་བརྟན་དུ་གྱུར་ཞིང་། ཐུན་མོང་གི་ཁེ་ཕན་ལ་བརྟེན་ནས་ཡུན་གནས་ཐུབ་པ་དང་། ཐུན་མོང་གི་རྩ་དོན་ལ་བརྟེན་ནས་རྟག་བརྟན་དུ་གྱུར་ཡོད་ཅེས་སྐུ་ཞབས་ཁུ་ཤི་ནར་གྱིས་གསུངས་ཡོད། དམིགས་བསལ་སློབ་སྟོན་པ་ཁོང་གིས། རྒྱལ་ཁབ་གཉིས་ཀ་རང་དབང་ལ་ཡིད་ཆེས་ཡོད་པས་ཨ་རིས་ཨི་ཟི་རེལ་ལ་རྒྱབ་སྐྱོར་བྱེད་པ་ཡིན། རྒྱལ་ཁབ་གཉིས་ཀས་འགྲོ་བ་མིའི་ཐོབ་ཐང་ལ་ཡིད་ཆེས་བྱེད་པས་ང་ཚོ་ནི་དཔུང་བ་མཉམ་གཤིབ་ཡིན། རྒྱལ་ཁབ་གཉིས་ཀས་དམངས་གཙོ་ནི་སྲུང་སྐྱོབ་བྱེད་འོས་པ་ཞིག་ཡིན་པའི་ཡིད་ཆེས་བྱེད་པས་ང་ཚོ་ཕྱོགས་གཅིག་ཏུ་ལངས་ཡོད། ཨི་ཟི་རེལ་དང་དཔུང་བ་མཉམ་གཤིབ་བྱེད་པ་ནི་ཡང་དག་པར་མཐོང་བས་ཨ་རིས་དེ་ལྟར་བྱེད་པ་ཡིན་ཞེས་བཤད་ཡོད། སྐུ་ཞབས་ཁུ་ཤི་ནར་གྱིས་ཨི་ཟི་རེལ་ཡིས་རང་དབང་གི་སྟོབས་ཤུགས་ལ་རྫོགས་མཐའ་མེད་པ་ཉིན་རེ་བཞིན་ར་སྤྲོད་བཞིན་ཡོད། ས་གཞི་འདི་ནི་འཛམ་གླིང་དཀྱིལ་ཤར་ས་ཁུལ་གྱི་འཇུ་ཡ་ཧུ་ད་པ་དང་ཁ་ཆེ། ཡེ་ཤུ་བ། དེ་བཞིན་དུ་ཆོས་དད་བྱེད་མཁན་གཞན་དག་སོ་སོའི་དད་མོས་ལྟར། རང་དབང་ངང་ཆོས་ཉམས་ལེན་བྱེད་སའི་ས་ཁུལ་འབའ་ཞིག་ཡིན་ཞེས་བཤད་ཡོད། ཨ་རིའི་གཞུང་གིས་ས་ཁུལ་འདིར་ཡུན་གནས་ཀྱི་ཞི་བདེ་ཡོང་བའི་དམ་བཅའ་བཅངས་ཏེ། ཞི་བདེའི་མོས་མཐུན་ཞིག་ལ་ཕྱོགས་ཡོངས་ནས་རྒྱབ་སྐྱོར་བྱ་རྒྱུའི་གྲ་སྒྲིག་འཐུས་ཚང་བྱས་ཡོད་ཅེས་སྐུ་ཞབས་ཁུ་ཤུ་ནར་གྱིས་བཤད་ཡོད། དེ་བཞིན་དུ་ང་ཚོས་ཕྱོགས་གཉིས་ཀ་ལ་ཁེ་ཕན་ཆེན་པོ་ཐོབ་སྟེ། རྒྱལ་ཁབ་གཉིས་ཀའི་མང་ཚོགས་ནི་ཞི་བདེ་དང་ཉེན་ཁ་མེད་པར་བདེ་འཇགས་ཡིན་པ། ཞེད་སྣང་མེད་པའི་རང་དབང་། སོ་སོའི་རེ་སྨོན་མངོན་དུ་འགྱུར་བར་འབད་བརྩོན་བྱེད་ཐུབ་པ་ཞིག་ཡོང་ངེས་ཡིན་པའི་ཡིད་ཆེས་བྱེད་པ་ཡིན་ཟེར། གྲོང་ཁྱེར་ཇེ་རུ་ས་ལམ་དང་འབྲེལ་བའི་གནད་དོན་ནི་ཚོར་བ་སྐྱེན་པོ་ཞིག་ཡིན་པ་ང་ཚོས་ངོས་ལེན་བྱེད་པ་ཡིན་ལ། མུ་མཐུད་དུ་ཕྱོགས་ཚང་མར་ཇེ་རུ་ས་ལམ་ནི་གནས་བྱིན་རླབས་ཅན་ཞིག་ཡིན་པའི་ངོས་འཛིན་སོར་གནས་བྱ་རྒྱུའི་འབོད་སྐུལ་རྒྱག་པ་ཡིན། ཨི་ཟི་རེལ་དབུ་བརྙེས་ནས་ལོ་70་ཐམ་པ་འཁོར་བའི་དུས་འདིར་ཡུན་གནས་ཀྱི་ཞི་བདེ་ཡོང་ཐབས་གསར་བ་ཞིག་འཚོལ་ཞིབ་བྱེད་པ་ཡིན་ཟེར། སྐུ་ཞབས་ཁུ་ཤུ་ནར་གྱིས། གལ་ཏེ་འབྱུང་འགྱུར་མ་འོངས་པ་ནི་འདས་པ་དང་མ་འདྲ་བ་ཞིག་ཡིན་པའི་ཡིད་ཆེས་བྱེད་པ་ཡིན་ཚེ། ཞི་བདེ་ནི་མངོན་འགྱུར་བྱེད་ཐུབ་པ་ཞིག་ཡིན་ཞེས་ངས་ཡིད་ཆེས་བྱེད་པ་ཡིན། དེ་ནི་ལས་སླ་བོ་ཞིག་མིན་པ་དང་། དཀའ་ངལ་མང་པོ་ཞིག་འཕྲད་སྲིད་ལ། ཐག་གཅོད་ཀྱང་ཁག་པོ་བྱ་དགོས་ཐུག་ངེས་རེད། ཡིན་ན་ཡང་ང་ཚོས་རེ་ལྟོས་ཆེན་པོ་ཞིག་བཟུང་ནས་སྙིང་སྟོབས་ཆེན་པོ་བསྐྱེད་ན། ང་ཚོས་རེ་ལྟོས་བྱས་ཡོད་པའི་མི་ས་ཡ་མང་པོ་ནི་བདེ་སྐྱིད་ཀྱི་དཔལ་ལ་རོལ་ཐུབ་པ་ཞིག་ཡོང་ཐུབ་ངེས་ཡིན་ཞེས་བཤད་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ད་ལྟ་ང་ཚོའི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་ཡང་བསྐྱར་ཞུ་གི་ཡིན། རྒྱ་ནག་གཞུང་དང་ཨ་མི་རི་ཀའི་གཞུང་གཉིས་ཀྱིས་བརྗོད་གསལ་ལ། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ། ཨ་རི་ལ་ཨ་སྒོར་དུང་ཕྱུར་བརྒྱ་ཕྲག་གི་གྱོང་ཁའི་བར་བརྒལ་དེ་གང་འཚམ་གྱིས་ཆུང་དུ་བཏང་དོན་ལ། ལས་དོན་སྤེལ་རྒྱུའི་ལས་རིམ་ཁག་ཅིག་གི་ཐད་ལ་རྒྱ་ནག་དང་ཨ་རི་བར་ལ་བསམ་ཚུལ་གཅིག་མཐུན་ཅིག་བྱུང་བ་བརྗོད་ཀྱི་འདུག་གཟའ་ཕུར་བུ་དང་པ་སངས་གཉིས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱ་ནག་གཞུང་གི་ཆེས་མཐོའི་འཐུས་མི་ཚོགས་པ་ཞིག་སླེབས་ཏེ། ཨ་རི་དང་ཚོགས་འདུ་འཚོགས་པའི་རྗེས་ལ་གཟའ་སྤེན་པར་གསལ་བསྒྲགས་དེ་བྱུང་བ་དང་། རྒྱ་ནག་གཞུང་གིས་ཨ་རི་ནས། ཨ་རིའི་སོ་ནམ་པའི་ཐོན་སྐྱེད་དང་བཟོ་ལས་ཀྱི་ནུས་ཤུགས་ཀྱི་དངོས་ཆས་ཀྱི་རིགས་ཐེ་བའི་ཨ་རིའི་ཐོན་སྐྱེད་དང་སྲི་ཞུ་ཁག་རྒྱ་ནག་ལ་ནང་གཏོང་ཚོང་ལ་འཐེན་ཏེ། ཨ་རི་ནས་རྒྱ་ནག་གི་ནང་གཏོང་ཚོང་དོན་སྙིང་ལྡན་པ་ཞིག་མང་དུ་གཏང་རྒྱུ་དམ་བཅའ་བྱས་འདུག་ཨ་རིའི་ཕྱོགས་འགལ་སྲིད་དོན་ཚོགས་པ་ཌེ་མོ་ཀེ་རེ་ཊི་གི་གྲོས་ཚོགས་འཐུས་མི་ཅག་ཤུ་མར་གྱིས་གསུངས་གསལ་ལ། དུས་ཡུན་ཐུང་ཐུང་ཞིག་གི་རིང་ལ་ཨ་རིའི་ཐོན་སྐྱེད་རྒྱ་ནག་གིས་ཉོས་པ་ཙམ་གྱིས། རྒྱ་ནག་གི་གཡོ་ཇུས་འོག་ཏུ་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་ད་བར་དུ་རྒྱ་ནག་ལ་ཁེ་བཟང་དང་ཨ་རི་ལ་གྱོང་ཁ་བྱུང་བའི་བར་བརྒལ་གྱི་དཀའ་ངལ་དེ་སེལ་གྱི་མ་རེད་ཞེས་པ་ཞིག་གསུངས་བཞག་ཨ་མི་རི་ཀའི་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་སན་ཊ་ཧྥེ་གི་གྲོང་མི་རྣམས་ནི། ས་གནས་དེའི་སློབ་གྲྭ་གཅིག་ཏུ་ན་གཞོན་གཅིག་གིས་མེ་མདའ་བརྒྱབ་སྟེ། དགེ་ལས་ཁྱོན་10་དམར་གསོད་བྱུང་བའི་ཆག་སྒོ་དེར་གོམ་སྟབས་བྱེད་བཞིན་པ་རེད་འདུག་དེའི་ནང་ལ་པ་ཀི་སི་ཐན་ནས་སློབ་ཕྲུག་བརྗེ་ལེན་གྱི་ལས་རིམ་ལ་སླེབས་པའི་བུ་མོ་ས་བི་ཀ་ཤེག་ཞུ་བ་གཅིག་ཀྱང་གྲོངས་ཡོད་པ་རེད། ཁྱུ་པ་རུ་ཁ་ས་གཟའ་སྤེན་པ་ནས་གཟའ་ཉི་མ་བར་དུ་ཉི་མ་གཉིས་ཀྱི་རིང་ལ་རྒྱལ་ཡོངས་ལ་གཞུང་འབྲེལ་གྱི་མྱ་ངན་ཞིག་གནང་སྟེ། གཟའ་པ་སངས་ཀྱི་ཉིན་གནམ་གྲུ་གཅིག་བརྡབ་སྐྱོན་བྱུང་སྟེ། མི་107་རྐྱེན་ལམ་དུ་སོང་བ་ཚོ་ལ་རྗེས་དྲན་དང་མྱ་ངན་ཞུ་གི་འདུག་སྲོག་སྐྱོན་ལས་ཐར་བའི་བུད་མེད་གསུམ་པོ་སྨན་ཁང་དུ་སྨན་བཅོས་ལ་འདུག་ཧ་ཝཱ་ཡི་མེ་རི་ཁེལ་ཝེ་ནས་རྡོ་ཞུན་ཁོལ་མ་བརྒྱུགས་ནས་གྲོང་མི་ཁྱིམ་ཚང་40་སྐོར་བསྐོར་འདུག་པས། རྫོང་དང་ཨ་རིའི་རྒྱལ་ཁབ་ཀྱི་ཉེན་སྲུང་དཔུང་སྡེས་ཐད་འཕུར་གནམ་གྲུ་བཏང་ནས་མི་ཉུང་མཐར་བཞི་བསྐྱབས་ཟིན་པ་དང་། གཟབ་ནན་གནང་སྟེ་གཡས་གཡོན་གྱི་ཁྱིམ་ཚང་ཚོ་ལ་ཉེན་གཡོལ་ལ་སྤོ་དགོས་པར་རྫོང་གི་ལས་བྱེད་ཚོས་སྐུལ་མ་གནང་གི་འདུག་ཨི་རག་གི་རྒྱལ་ཡོངས་འོས་བསྡུའི་འོས་ཤོག་རྣམས་ཀྱི་གྲངས་བཤེར་བསྐྱར་དུ་དགོས་པ་ཞིག་དང་། དེ་ཡང་འཕྲུལ་ཆས་ཀྱི་མིན་པར་མིའི་ལག་པས་དངོས་སུ་གྲངས་བཤེར་དགོས་པའི་དགོས་འདུན་དེའི་འབོད་སྒྲ་ཆེ་རུ་སོང་བ་དང་། འོན་ཏེ་རྒྱལ་ཁབ་དེའི་རང་དབང་ཅན་གྱི་འོས་བསྡུ་ལྷན་ཚོགས་ཀྱི་ཐུགས་འཚབ་ལ། མིའི་ལག་པས་དངོས་སུ་གྲངས་བཤེར་བྱས་ན། ད་ལམ་གསར་དུ་ངོ་སྤྲོད་བྱས་པའི་གློག་ཆས་ཀྱི་འོས་བསྡུའི་བཀོད་འདོམས་དེ་གོ་མ་ཆོད་པ་ཞིག་གི་རྣམ་པ་བྱུང་ཉེན་ཡོད་པ། འདི་ག་ཨ་རི་རླུང་འཕྲིན་ཁང་གི་འོས་བསྡུ་ལྷན་ཚོགས་དེའི་ཁོངས་མི་སེད་ཁ་ཁི་ཞུ་བ་ལ་བཀའ་འདྲི་གནང་པའི་དུས་སུ་ཤེས་རྟོགས་བྱུང་འདུག་འདས་པའི་གཟའ་སྤེན་པ་སྟེ་ཕྱི་ཟླ་5་པའི་ཕྱི་ཚེས་12་ཀྱི་ཉིན་ཨི་རག་ཏུ་གྲོས་ཚོགས་འཐུས་མི་འོས་འདེམས་ཞུས་དོན་དེ། རྒྱལ་ཡོངས་འོས་བསྡུ་ཕྱི་ལོ་2014་ལོར་རྒྱལ་ཁབ་དེའི་ཆ་ཤས་མང་པོར་ཁ་ཆེའི་རྒྱལ་ཁམས་ཞེས་པའི་ཐལ་སྤྱོད་ཚོགས་ཁག་ལངས་ནས་བརྡབ་གསིག་བྱུང་བ་ནས་དང་པོ་ཆགས་ཀྱི་འདུག་ཨབ་གྷ་ནི་སི་ཐན་གྱི་ཤར་རྒྱུད་ས་ཁུལ་ཇ་ལ་ལ་བཱད་དུ་ཁྲི་ཀེད་ཀྱི་རྩེད་ཁང་གཅིག་ཏུ་འབར་རྫས་མི་འདྲ་བ་ཁག་གསུམ་ཙམ་བྱུང་སྟེ། མི་བརྒྱད་ལ་སྲོག་སྐྱོན་དང་40་ལྷག་ལ་རྨས་སྐྱོན་བྱུང་བའི་གནད་དོན་དེའི་གནོད་ཚབས་སྐྱེལ་མཁན་སུ་ཡིན་མིན་ད་ལྟ་ངེས་གཏན་མི་འདུག། This program has come to you from the Voice of America, Washington.